སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཨོ་ལགས་སོ། ད་དེ་རིང་ང་ཚོ་དེ་ནས་རོང་ཟོམ་བརྙན་འཕྲིན་གྱི་གཟིགས་མོ་བ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དེ་ནས་ད་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ངོས་ནས་དམིགས་བསལ་གྱི་དེ་རིང་ད་ཧ་ཅང་གི་དེ་རྩ་ཆེ་བའི་གོ་སྐབས་བཟང་པོ་ཞིག་ཐོབ་ནས། དེ་ནས་ད་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གི་སྐུ་དྲུང་དུ་བཅར་ནས། དེ་ནས་དངོས་སུ་དེ་ནས་བརྗོད་གཞི་ཁ་ཤས་ཀྱི་ཐོག་ལ་ནི་བཀའ་མོལ་དང་བཀའ་སློབ་ཞུ་ཡག་གི་གོ་སྐབས་བཟང་པོ་ཐོབ་པ་རེད། རྣམ་པ་ཚང་མ་གི་གོ་སྐབས་བཟང་པོ་དེ་ཆུད་ཟོས་མ་སོང་བའི་ཐོག་ནས་ནི་དུས་ཐོག་ནས་དེ་གསན་གཟིགས་གནང་བ་རེ་བ་ཡོད། ཐོག་མར་ད་སྐྱབས་རྗེ་རིན་པོ་ཆེ་མཆོག་ང་ཚོ་གི་གླེང་སྟེགས་སུ་ཕེབས་པ་ལ་སྙིང་ཐག་པ་ནས་ང་གུས་པ་ད་ཅིག་རོང་ཟོམ་བརྙན་འཕྲིན་གྱི་གཙོ་སྐྱོང་བ་དང་ནི། དེ་བཞིན་དུ་ནི་ང་ཚོ་ནམ་རྒྱུན་གྱི་རོང་ཟོམ་བརྙན་འཕྲིན་གྱི་གསན་གཟིགས་གནང་མཁན་ཚང་མ་གི་ཚབ་བྱས་ནས་རིན་པོ་ཆེ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། དེ་ནི་ད་དེ་རིང་འདི་རོང་ཟོམ་བརྙན་འཕྲིན་བརྒྱུད་ནས་དེ་ནི་གཟིགས་རྟོག་གནང་མཁན་ཚང་མ་ལ་ངའི་ངོས་ནས་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནི་ཁྱེད་ཀྱིས་ད་རིང་དྲི་བ་དྲིས་ལན་དེ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། དེ་ནི་ད་ངས་དེ་རིང་གི་རིན་པོ་ཆེ་གི་ད་དཔོན་གཡོག་གི་དེ་གི་བརྗོད་གཞི་དང་པོ་དེ་གཙོ་བོ་དེ་ད་འདི་གི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་འབྲེལ་བའི་སྐོར་རེད། ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཟེར་གྱི་རུང་འདི་ད་ང་ཚོ་དུས་རབས་20པའི་ནང་ལ་ཅིག་སྔ་འགྱུར་རྙིང་མ་པའི་བསྟན་པ་གི་ངོས་ནས་བསམ་བློ་བཏང་ན་ད་ཨོ་རྒྱན་ཆེན་པོ་དང་གཉིས་སུ་མེད་པ་དེ་འདྲ་ཞིག་ལ་ཚང་མས་ད་ཅིག་སྙིང་ཐག་པ་ནས་ཡིད་ཆེས་བྱེད་ཐུབ་པ་དེ་འདྲ་ཞིག་རེད། དེ་འདྲ་ནི་དཔེར་ན་ང་ཚོ་ཆུང་ཆུང་སྐབས་སུ་ད་སྤྲུལ་སྐུ་འཕྲིན་རྣམ། ཁྲོམ་གཟར་སྤྲུལ་སྐུ་འཕྲིན་རྣམ་ད་རིན་པོ་ཆེ་དགོངས་ཀྱི་རེད་བ། ཁོང་འདྲ་བོ་ཡིན་ན་ད་ང་ཚོ་ཆུང་ཆུང་ནས་མཉམ་དུ་དེ་འདྲ་ང་ཚོ་ཨ་ཁུ་འཕྲིན་དུས་ལབ་ཀྱི་རེད། དེ་ནི་ཁོང་གི་ཡང་མཁྱེན་བརྩེ་རྡོ་རྗེ་འཆང་ཟེར་ད་ཅིག་ཨོ་རྒྱན་ཆེན་པོ་དང་ད་ཅིག་རྣམ་དབྱེར་མེད་པ་རང་ལ་ད་100%་དེ་འདྲ་ཅིག་གི་ཡིད་ཆེས་དང་དེ་འདྲའི་སྟེང་ནས་ཅིག་ཤར་ཡར་གྲགས་ན་མཁྱེན་བརྩེ་རྡོ་རྗེ་འཆང་ཟེར་བ་དེ་ད་ཤར་ན་ཡོད་རེད། དེ་ང་ཚོ་ཕྲུ་གུ་ཆུང་ཆུང་ཡིན་ན་ཡང་དེ་སྐབས་སུ་དེ་གི་གོམས་གཤིས་དང་ཨ་མཆོག་ལ་དེ་འདྲའི་གོ་གི་འདུག་རེད་བ། གུས་པ་ཡང་ད་ལོ་8་ཀྱི་ཐོག་ནས་དེ་ནི་ད་དེ་སྐབས་སུ་རིན་པོ་ཆེ་ཡང་ཕལ་ཆེར་ཕྱག་ལ་མཉམ་དུ་ཕྱག་ཕེབས་གནང་ཡོད་ས་རེད། ད་ལྟ་དེ་རྫ་ཆུ་ཁ་ལ་ཕེབས་ནས་འཇིགས་ཉུང་དགོན་ནང་ལ་ཁྱུག་ཙམ་ཕེབས་དུས་དེ་སྐབས་སུ་ཅིག་མཇལ་ནས། ང་དེ་སྐབས་སུ་ལོ་8་ཡིན། དེ་འདྲའི་གི་འདི་ད་ང་ཚོ་དེ་ནས་གི་ཅིག་གུར་ཅིག་གི་ནང་ལ་བཞུགས་ཁྲི་མཐོན་པོ་ཅིག་གི་སྒང་ལ་འདི་བཞུགས་ནས་ཚེ་དབང་གསུང་བ་དེ་འདྲའི་ཅིག་དྲན་གི་འདུག་ལ། ད་དེ་ང་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཞལ་མཇལ་ཡ་དེ་ཐོག་མ་ཡང་རེད་ལ་མཐའ་མ་ཡང་རེད། དེ་མ་གཏོགས་ང་སྒེར་ངོས་ནས་དམིགས་བསལ་གི་དེ་འདྲའི་བསྟེན་མྱོང་མ་རེད། ད་ཡིན་ནའང་ཨོ་རྒྱན་ཆེན་པོ་གཉིས་པ་ཟེར་ན་འདྲ་དངོས་རེད་དེ་ཡོད་རེད། དེ་བཞིན་དུ་ནི་ད་ཅིག་ཁོང་གི་མཛད་པ་འཕྲིན་ལས་སྐོར་དེ་ཅིག་ཉེ་ཆར་ཡང་དགེ་སློང་མིག་ཐོ་དང་མཉམ་དུ་ཡང་གླེང་མོལ་ཞུ་ཡ་དེ་འདྲའི་གི་གོ་སྐབས་བྱུང་སོང་། ད་ཡིན་ན་ཡང་ཅིག་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གསང་བ་གསུམ་དང་ཆེས་འབྲེལ་བ་ཆེ་ཤོས་དེ་ད་སྐྱབས་རྗེ་རིན་པོ་ཆེ་ཆེ་ཆགས་དེ་ཡོད་དེ། དེ་རང་ཁྱེད་དང་དངོས་སུ་དེ་རིང་འདིའི་སྐོར་ལ་བཀའ་མོལ་ཞུ་ཡ་གོ་སྐབས་བྱུང་བ་དེ་ད་དམིགས་བསལ་གྱི་ཧ་ཅང་དོན་སྙིང་ཆེན་པོ་དང་ལྡན་པ་ཞིག་ཡིན་པ་ད་ང་རང་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ངའི་དྲི་བ་དང་པོ་དེ་དེ་གི་སྐྱབས་རྗེ་རིན་པོ་ཆེ་མཆོག་ཉིད་ད་ཁྱེད་དེ་གི་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་སྐུ་ཚེ་འདི་ལ་འབྲེལ་བ་བྱུང་སྟངས་ཟེར་བ་ཞིག་ཡོད་རེད་བ། ད་ངའི་འབྲེལ་བ་བྱུང་སྟངས་དེ་ཁོ་རང་འཇིག་རྟེན་མིའི་ངོས་ནས་ཡིན་དང་དེ་གི་ཆོས་ངོས་གཉིས་ཀ་ནས་ཞུ། དེ་གང་རེད་ཟེར་ན་ཡང་གསན་མཁན་མང་པོ་ཞིག་གིས་དེའི་རྒྱབ་ལྗོངས་མང་པོ་ཅིག་ནས་མཁྱེན་གི་མ་རེད་བསམ་གི་འདུག་དེ་གཅིག་གསུང་རོགས་ལགས། ལགས་སོ། ལགས་སོ་ལགས། ད་ངའི་ཨ་མ་དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེའི་སྲས་མོ། མཁྱེན་བརྩེ་རིན་པོ་ཆེ་ད་སྲས་མོ་ཆེ་ཆུང་གཉིས་ཡོད་པའི་ནང་ནས་དེ་ནི་སྲས་མོ་ཆེ་བ་འཆི་མེད་དབང་མོ། ལགས་སོ། ཆགས་དེ་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ནི་ཅིག་ག་རེ་ཞུ་དགོས་རེད། ད་ནང་མིའི་ངོས་ནས་བྱས་ན་ངའི་སྤོ་བོ་ཆགས་དེ་རེད་བ། ལགས་སོ། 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 དེ་འདྲ་རེད། དེ་འདྲ་ཡིན་དུས་ཅིག་དུས་རྒྱུན་དུ་ང་རང་ཡིན་ན་ཡང་ད་དེ་འདྲའི་ཅིག་བླ་མ་བཟང་པོ་དེ་འདྲ་ཅིག་གི་སྐུ་མདུན་ལ་དེ་ནི་སྐྱེ་བ་ལེན་ཐུབ་པ་དེ་དཔེ་མ་སྲིད་སྐལ་པ་བཟང་པོ་ཡིན་བསམ། དེ་འདྲ་དྲན་བསྡད་ཀྱི་ཡོད་ཞུ་ཡ་དང་། དེ་ནི་སྤྱིར་བཏང་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་ཞེ་ཆེན་མཁྱེན་བརྩེ་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་ད་ངོས་འཛིན་གནང་སོང་བ་དེ་འདྲ་རེད་དེ། ལགས་སོ། སྤྱིར་བཏང་ད་སྐུ་ཆུང་དུས་ད་བདག་པོ་སྤྲད་དགོས་དགོངས་མཁན་མང་པོ་ཡོད་ཡིན་ས་རེད། ལགས་སོ་ལགས་སོ། མཁྱེན་བརྩེ་དིལ་མགོ་མཁྱེན་བརྩེ། ལགས་སོ་ལགས་སོ། དཔེར་ན་དགེ་མང་རྣམ་ཚང་ཡིན་ན་དགེ་མང་དབོན་པོ་བསྟན་དགའ་སྤྲུལ་སྐུ་ཡིན་དེ་འདྲ་གསུངས་གནང་གི་ཡོད་རེད། ཨོ་ལགས་སོ། དེ་ནས་དཔལ་ཡུལ་རྣམ་ཚང་ཡིན་ན་ཀརྨ་སྐུ་ཆེན་གྱི་སྤྲུལ་སྐུ་ཡིན་ཟེར་ཡང་ངོས་འཛིན་གནང་ཡ་གཅིག་གནང་ཡོད་ས། ལགས་སོ། འོ་ད་དེ་དང་དེ་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་ད་ཅིག་ངོས་འཛིན་ གནང་ཡག་གི་ཅིག་ཐུགས་རེ་བ་ཡོད་ས་རེད། དེ་ཡིན་ན་ཡབ་དེ་ད་བུ་ཆུང་ཤོས་རེད་བ། མཁྱེན་བརྩེ་རིན་པོ་ཆེ་དེ་འདྲ་ཡིན་དུས་ད་དེ་ཕ་བརྒྱུད་པ་འཛིན་དགོས་ཀྱི་རེད། དེ་དགོན་པ་ལ་སྤྲད་ཀྱི་མེད་གསུངས་ནས་མ་ཕུལ་རེད་འདུག་བ་ལ། ལགས་སོ། དེ་ནས་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་ཕེབས་ཡོང་དུས་ད་དེ་ཡིན་གཅིག་མིན་གཅིག་དགོས་གསུངས་ཡོང་དུས་དེ་ནི་ཁོང་རྣམ་པ་རྩ་བའི་བླ་མ་སོང་ཙང་ཞེ་ཆེན་རྒྱལ་ཚབ་འགྱུར་མེད་པདྨ་རྣམ་རྒྱལ་དེ་ནི་ཞུ་མ་ཕོད་ཡིན་ས་རེད། ལགས་སོ། ཞུ་མ་ཕོད། དེའི་སྒང་ལ་དེ་ནི་མཁྱེན་བརྩེ་རིན་པོ་ཆེ་སྐུ་ཆུང་དུས་ཏོག་ཙམ་ཅིག་གི་སྐུ་འདབ་ཐུག་པ་ཡ་ཐུག་པ་དེ་འདྲ་བསྐོལ་དུས་ས་ན་སྐུ་འདབ་བསམ་ནས་ཞབས་དེ་ཚོ་ཚིག་ནས་དཔེ་འོ་བརྒྱལ་ཆེན་པོ་བྱུང་བ་རེད། ལགས་སོ། བདེ་འགྲོ་བདེ་འགྲོ་ཆགས་འདུག་བ་ལ། ལགས་སོ། ལགས་སོ། དེ་སྐབས་ལ་དེ་ནས་བླ་མ་རྣམ་པ་ལ་ཕྱག་མོ་ཞུ་ཐུགས་དམ་ཞུ་ཡོང་དུས་ད་ཁོང་སྐྱེས་བུ་དམ་པ་ཅིག་རེད། བླ་མ་མཛད་བཅུག་ན་མ་གཏོགས་དེ་ནས་ཕལ་ཆེར་སྐུ་ཚེ་བརྟན་གྱི་མ་རེད་ཟེར། དེ་ནས་ཡབ་ཀྱིས་དེ་ནས་ད་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་གིས་ད་ངོས་འཛིན་གནང་ན་དེ་ནས་ད་ཁྱེད་ལ་ཕུལ་གྱི་ཡིན་གསུངས། དེ་འདྲ་བྱས་ནས་ཞལ་བཞེས་གནང་སོང་དུས། དེ་ནས་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་གིས་ད་ཞེ་ཆེན་མཁྱེན་བརྩེ་དེ་ནས་སྐུ་བདག་གནང་སོང་རེད་བ་ལ། ལགས་སོ། དེ་འདྲ་ཡིན་དུས་ད་ཅིག་ཆོས་ཀྱི་ཐོག་ནས་འབྲེལ་བ་བྱས་ན་ད་ང་ལ་ཅིག་རབ་འབྱམས་ཀྱི་མིང་འདྲ་པོ་ཅིག་གནང་དེ་འདྲ་གནང་ཡོང་དུས་ཅིག་ཞེ་ཆེན་དང་ཡང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་གཙོ་བོ་དེ་ད་ལྟ་རིགས་ཀྱི་ངོས་ནས་དང་ད་ཆོས་ཀྱི་ངོས་ནས་དམིགས་བསལ་གྱི་དེ་འདྲ་གི་འབྲེལ་བ་ཅིག་ཆགས་དེ་འདྲ་རེད། ད་དེ་ཡིན་དུས་ཀྱི་ཡང་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་ལྟ་བུ་ཞིག་ཡིན་ན་ཁྱེད་ལ་དེ་ནས་ད་གཙོ་བོ་དེ་ཡང་ཅིག་ད་ཅིག་ཉེ་དུ་གི་འབྲེལ་བ་ཡོད་པ་ཙམ་ཞིག་དང་ཞལ་གསུམ་པ་ཙམ་མ་ཡིན་པར་དེ་དབང་ལུང་ཁྲིད་གསུམ་གྱི་ད་ལྟའི་ཆ་ལ་ཡིན་ན་ཅིག་ད་གཙོ་བོ་ཁྱེད་དེ་ཅིག་བརྒྱུད་པ་འཛིན་མཁན་གཙོ་བོ་ཞིག་ཆགས་ཏེ་ཡོད་རེད། དེ་ཡིན་དུས་ཀྱི་གཙོ་བོ་དེ་ཁྱེད་ཀྱི་ད་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་ལ་ལོ་དེ་ཙམ་ཞིག་ལ་དངོས་སུ་ད་འཇིག་རྟེན་གྱི་ངོས་ནས་ཡིན་ན་མཉམ་དུ་གཤིབ་ཡ་དང་ཆོས་ཕྱོགས་ཀྱི་སྤྱིར་བཏང་བྱས་ན་དེ་གི་བླ་མ་ཤེས་ནས་བསྟེན་ཡ་གི་དུས་ཚོད་དེ་ལ་དུས་ཚོད་ཆི་མོ་ཟིག་ད་མཉམ་དུ་དེ་འདྲའི་བཞུགས་ཡོད་རེད་ལགས། ཕལ་ཆེར་ཆ་ཚང་བས་མཁྱེན་བརྩེ་རིན་པོ་ཆེ་ད་མཁྱེན་བརྩེ་རིན་པོ་ཆེ་གསང་ཡུམ་མཁའ་འགྲོ་ཁོང་རྣམ་པས་ཀྱི་ཅིག་སྐུ་བདག་རྒྱབ་གནང་ཡ་དེ་ཕལ་ཆེར་ལོ་5་ནས་ཁོང་རྣམ་པས་བདག་པོ་རྒྱབ་མཛད་སོང་རེད། ལགས་སོ་ལགས་སོ། དེའི་སྐབས་ལ་ཅིག་སྤྲུལ་སྐུ་མིང་འདྲ་ཅིག་ཡོད་མ་རེད། ངའི་མིང་ལ་བཀྲ་ཤིས་ཚེ་དཔལ། ཨོ་ལགས་སོ། དེའི་ཕལ་ཆེར་མཁྱེན་བརྩེ་རིན་པོ་ཆེ་ཁོང་རའི་ཡབ་ཀྱི་ཡབ་ཀྱི་མཚན་ཡིན་ས་རེད། ཨོ་ལགས་སོ། དེའི་མིང་དེ་བཏགས་མཛད་ཡོད་རེད། དེའི་སྐབས་ལ་དེ་ནི་ཕལ་ཆེར་བལ་ཡུལ་ལ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དང་དེ་ནི་བཀའ་བརྒྱུད་ཀྱི་ད་ལྟ་དེ་ཡ་འདབ་བཟང་རིན་པོ་ཆེ་དང་ཁོང་རྣམ་པས་ཀྱི་གསོལ་བ་བཏབ་པ་ནང་བཞིན་བཀའ་འགྱུར་ལྗགས་ལུང་དེ་གནང་འདུག་བ་ལ། ལགས་སོ། འོ་དེའི་སྐབས་ལ་ང་ཚོ་སྐུ་བདག་འདྲ་པོ་རྒྱབ་བཏང་བྱས་ཉར་མཛད་གནང་། དེ་ནི་ངའི་བཀའ་ཆོས་ཐོག་མ་འདྲ་པོ་དེ་ད་བཀའ་འགྱུར་ལྗགས་ལུང་དེ་ཡིན་ས་རེད། ལགས་སོ་ལགས་སོ། ཨ་ནི་བཀའ་འགྱུར་ལུང་ཞུས་བྱས་ད་དེ་ནས་བྱས་ནས་ཕལ་ཆེར་ད་ལོ་5་ནས་བྱས་ནས་རིན་པོ་ཆེ་དགོངས་པ་མ་རྫོགས་ཀྱི་བར་དུ་ད་སྐུ་མདུན་ལ་བསྡད་བསྡད་པ་རེད། ལགས་སོ། ག་ན་ཕེབས་ན་ཡང་དེ་མཉམ་དུ་ཁྲིད་མཛད། ལགས་སོ། དེ་འདྲ་གནང་བྱས་ནས་དེ་འདྲ་ཡིན་ནི་ད་མི་ལོ་25་20་ཐམ་པ། ལགས་སོ། ཏག་ཏག་ཅིག་ད་རིན་པོ་ཆེ་སྐུ་མདུན་བསྡད་བྱུང་འདུག་དེ་ལགས་སོ། གོ་སྐབས་བྱུང་འདུག་ལ། ལགས་སོ་ལགས་སོ། ད་དེ་ཡིན་དུས་དེའི་སྐབས་སུ་ཡིན་ན་སྤྱིར་བཏང་གི་ཉེ་ཆར་ངས་མི་ཐོག་དང་མཉམ་དུ་བཀའ་མོལ་ཞུས་དུས་ཁོང་གིས་ཡང་གསུང་གི་འདུག་ད་སྐྱབས་རྗེ་རིན་པོ་ཆེ་འདྲ་བོ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཡིན་ན་སྤྱིར་བཏང་གི་བཀའ་ཆོས་གསུང་བ་སྨོས་མེད་ཀྱི་ཐོག་ནས་མཚམས་མཚམས་ལ་ཞུ་བ་པོ་དེ་འདྲའི་གི་ངོ་ལ་ཡང་གཅིག་གི་ཉིན་གུང་གི་ཞལ་ལག་མཆོད་བཞེར་ཟེར་དགོས་རེད་བ། ད་དེ་འདྲའི་མཚམས་མཚམས་ལ་ཕྱོགས་གཅིག་ནས་དེ་འདྲའི་བྱས་ཡང་ཕྱོགས་གཅིག་ནས་དེ་འདྲའི་ཞུ་བ་པོ་ལ་དབང་ལུང་ཁྲིད་གསུམ་གནང་ཡ། དེ་འདྲའི་ཁོ་རང་ད་ཅིག་ཉིན་མཚན་ཁོར་མོ་ཡུག་ཡུག་ཏུ་ཅིག་ཐུགས་དམ་ཉམས་བཞེས་ལས་གཞན་པ་ཡང་ཅིག་དབང་ལུང་ཁྲིད་གསུམ་རྐྱང་རྐྱང་གསུངས་བཞག་པ་དེ་འདྲ་ཞིག་རེད་འདུག་བ་ལ། དེ་འདྲ་ཡིན་དུས་ད་དེའི་རིང་དེ་ལ་ཁྱེད་ཀྱི་དེ་ནི་ཧ་ཅང་གི་དེ་གི་དེ་བཀའ་ཆོས་ཡང་མང་པོ་ཞིག་གསན་ཡོད་ཀྱི་རེད། དེ་དང་མཉམ་དུ་དེ་ནི་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་ད་80་གྲངས་ནས་བཟུང་སྟེ་དེ་ནི་གཙོ་བོ་ད་ཅིག་ཕ་ཡུལ་བོད་ལ་ཕེབས་རེད་བ་ལ། བོད་ལ་ཕེབས་སྟངས་ག་ཚོད་ཕེབས་ཡོད་རེད། དེ་ནི་ཅིག་ཕེབས་ཡག་དུས་ཚོད་དེ་ག་འདྲ་རེད་ལགས། དེ་ཅིག་གསུང་རོགས། ད་སྤྱིར་བཏང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཅིག་ཉིན་གཅིག་གི་ཅིག་མཛད་པ་གནང་ཚུལ་འདྲ་ཞིག་བསམ་བློ་བཏང་ཡིན་ན་ཞོགས་ཀས་དུས་རྒྱུན་དུ་ཕྱག་ཚོད་3་པ་ཙམ་ནས་བཞེངས་འགྲོ་གི་ཡོད་རེད། ལགས་སོ། དེ་ནས་དགེ་སློང་མེ་ཐུ་ཁོང་ད་ཕྱིས་སུ་70་དོན་གྲངས་ནས་ཁོང་ཞབས་ཕྱི་ཞུས་ནས་བསྡད་བསྡད་པ་རེད། དེ་ནས་ཁོང་གིས་ལམ་སང་ཡར་ཁོང་ཡང་དྲག་དྲག་བྱས་ནས་ཡར་ལངས་ནས་དེ་ནས་རིན་པོ་ཆེ་ལ་ཅིག་སྨན་སྒྲུབ་དང་དེ་ནས་ད་དེ་འདྲ་དམ་རྫས་ཀྱི་རིགས་མང་པོ་བཞེས་རྒྱུ་ཡོད་རེད། དེ་ཐམས་ཅད་ཡར་བཞེས། ལགས་སོ། དེ་ནས་ཐུགས་ངག་བཅད་མཛད་འགྲོ་གི་རེད། ལགས་སོ། ཕལ་ཆེར་ད་དབང་ལུང་མཛད་སྒོ་རྒྱ་ཆེན་པོ་འདྲ་མེད་ན་ཆུ་ཚོད་11་བར་དུ་རྩ་ནས་བཀའ་མོལ་གནང་གི་མ་རེད། ངག་བཅད་མཛད་ཞལ་འདོན་གསུང་འགྲོ། ལགས་སོ། ཞལ་འདོན་ཕལ་ཆེར་པོ་ཏི་གཅིག་ཆ་ཚང་གསུང་ཡ་ཡོད་རེད། ལགས་སོ། དེ་ནང་བཞིན་གྱི་ཕྱག་ཕྲེང་ཡང་དེ་ནས་ཅིག་ཕལ་ཆེར་འདུག་མཇལ་བསྡད་དུས་སྐབས་སུ་དེ་ནས་ཅིག་ཚེ་སྒྲུབ་འདྲ་བོ་གསུང་གི་ཡོད་ན་ཕྱག་ཕྲེང་དམར་པོ་ཅིག་དང་དེ་ནས་ཡང་ཅིག་དེ་འདྲ་གི་ཕྱག་ཕྲེང་ལ་མཇལ་ཡོང་དུས་ཡང་ཞལ་འདོན་ག་རེ་ག་རེ་གསུང་གི་ཡོད། ད་ཅིག་ལས་གཞི་གི་ འོ་དེ་འདྲ་འདྲ་བོ། ཨོ་ལགས་སོ། རེད། ད་སློབ་མ་རྙིང་པ་ཚོ་ལ་བརྒྱུད་འདུག་བ་ལ་ཁོང་ད་འདི་གསུང་གི་རེད་འདི་གསུང་གི་རེད་ཟེར་དེ་ཅི་སྟེ་ཞལ་འདོན་པོ་ཏི་ཅིག་ཆ་ཚང་གསུང་ཡ་ཡོད་རེད། ལགས་སོ། དེ་འདྲ་རེད། དེ་ནི་བཀའ་ཆོས་མ་གནང་བའི་དུས་ཚོད་རྩ་ནས་ཡོད་མ་རེད། བཀའ་ཆོས་དུས་རྒྱུན་དུ་བཀའ་ཆོས་གནང་གནང་བ་རེད། དཔེར་ན། འབྲས་ལྗོངས་ལ་ད་ལྟ་ང་ཚོ་ཁམས་པའི་སྐད་ལ་ཆུ་ཉལ་ཟེར་གི་རེད་བ། ཆུ་ཉལ་ས་ཆུ། ལགས་སོ་ལགས། ཆུ་ཉལ། དེ་འདྲའི་ཆུ་ཉལ་ད་སྦངས་ཟེར་གི་རེད་བ། ཆུ་ཉལ་སྦངས་ཟེར་བའི་སྐབས་ལ་ཡང་བླ་མ་ཡང་ཆུ་ཉལ་ནང་ལ་བཞུགས། སློབ་མ་ཡང་ཆུ་ཉལ་ནང་ལ་བསྡད་ནས་འཇམ་དབྱངས་མཁྱེན་བརྩེ་དབང་པོའི་བཀའ་འབུམ་གྱི་ལུང་དེ་ཕལ་ཆེར་ཆུ་ཉལ་ནང་ལ་གསུངས་བཞག་རེད། ཨོ་ལགས་སོ། དེ་ག་གསུང་ས་གཙོ་བོ་སུ་སུ་ཡིན་ན། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡོད། ཨོ་ལགས་སོ། དེ་ནས་ང་ཡོད། དེ་ནས་ཕལ་ཆེར་ནམ་མཁའི་སྙིང་པོ་ཡོད་ས་ཡོད། ད་ང་ཚོ་ཁ་ཤས་ཀྱིས་དུས་རྒྱུན་དུ་མཉམ་དུ་འགྲོ་བསྡད་མཁན་ཡོད་རེད། དེ་ནས། ལགས་སོ། དུས་རྒྱུན་དུ་མཉམ་དུ་འགྲོ་བསྡད་དུས་ད་ཅིག་བཀའ་ཆོས་ཐོབ་བསྡད་ཀྱི་རེད་བ་ལ། རེད། དེ་ཡིན་དུས་ཆུ་ཉལ་ནང་ནས་རང་ད་གང་ཡིན་ཟེར་ན་ཆུ་ཉལ་སྦངས་བསྡད་དུས་ཡང་ཅིག་དུས་ཚོད་རིང་པོ་ཅིག་འཕྲོ་བརླག་འགྲོ་བཞག་གི་འདུག་བ། ལགས་སོ་ལགས། དེ་ཡང་དུས་ཚོད་འཕྲོ་བརླག་མ་བཏང་དེ་འདྲ་བྱས་ནས་གནང་མཛད་པ་རེད་ལ། དེ་འདྲ་རེད། དེ་ནས་ད་བོད་ལ་ཕེབས་པའི་སྐོར་དེ་སྤྱིར་བཏང་གི་ད་བར་ལམ་གྱི་ལོ་མང་པོ་ཅིག་རིང་ལ་ད་བོད་ཕྱི་ནང་གཉིས་ཕར་ཚུར་འབྲེལ་བ་ཞེ་དྲག་མེད། གནས་ཚུལ་ཕར་ཚུར་གོ་ཡ་མེད་པ་ཡུན་རིང་པོ་ཅིག་ཆགས་རེད་བ་ལ། རེད་བ། དེ་70དོན་གྲངས་དེ་འདྲ་ཅིག་ལ་བོད་ནས་ཡི་གེ་ཐོག་མ་ཅིག་འབྱོར་སོང་། ད་དེ་སུ་འདྲ་ཅིག་ཕུལ་ཡིན་ཧ་གོ་མ་སོང་། ལགས་སོ། དེ་ནང་ལ་ད་བོད་ཀྱི་གནས་ཚུལ་འདྲ་པོ་ཅིག་མང་པོ་ཅིག་བོད་ལ་ད་གནས་སྟངས་དེ་ཚོ་ཅིག་དགོན་པ་དང་ད་བླ་མ་དེ་ཚོ་སོ་སོ་བཞུགས་ཡོད་པ་གནས་སྟངས་འདྲ་པོ་ཅིག་འབྱོར་སོང་། མཁྱེན་བརྩེ་རིན་པོ་ཆེ་ཧ་ཅང་ཐུགས་མཉེས་པོ་གནང་སོང་། ལགས་སོ། ཐུགས་མཉེས་པོ་གནང་། དེ་འདྲ་བཏང་རེད། ད་བོད་ཀྱི་གནས་ཚུལ་འདྲ་པོ་དང་པོ་གོ་བ་རེད། དེའི་རྗེས་སུ་དེ་ནས་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་བོད་ལ་ཅིག་ཕེབས་པ་རེད་བ་ལ། ཨོ་ལགས་སོ། བླ་མ་དང་པོའི་ཕེབས་མཁན་རེད། དེ་ནས་ཁོང་ཕར་ཅིག་ཕེབས་ནས་བོད་ནས་ཚུར་ཅིག་ཕེབས་ཡོང་དུས། ཚུར་ཕེབས་ཡོང་དུས་མཁྱེན་བརྩེ་རིན་པོ་ཆེ་དེ་དུས་སྐུ་མཚམས་བཞུགས་བསྡད་ཡོད་རེད་འབྲུག་ལ། ལགས་སོ། དེ་ཁོང་ཚུར་ཕེབས་ཡོང་། དེ་རིན་པོ་ཆེ་སྐུ་མཚམས་ཀྱི་ཐུན་གྱི་བར་བར་དུ་བ་ལ། དེ་ནས་བོད་ཀྱི་ལོ་རྒྱུས་རྐྱང་རྐྱང་བཀའ་འདྲི་གནང་ནས། དེ་ནས་ཁྱེད་ག་ན་སོང་ཡིན། དེ་ནས་ག་ན་ཕེབས་ཡིན། དེ་ནས་ག་འདྲས་ག་འདྲས་འདུག་ཟེར། ད་དེ་ཆ་ཚང་། དེ་ནས་ཨོ་རྒྱན་རྡོ་རྗེ་རིན་པོ་ཆེ་ལ་དཔེ་ལོ་རྒྱུས་མང་པོ་གསུངས་ཡོང་དུས་ཕལ་ཆེར་བདུན་ཕྲག་གཅིག་གི་རིང་ལ་ཆ་ཚང་བོད་ཀྱི་ལོ་རྒྱུས་རྐྱང་རྐྱང་བཀའ་མོལ་གནང་བསྡད། ཨ་ལགས་སོ། དེ་ནས་ཕྱིས་སུ་མཁྱེན་བརྩེ་རིན་པོ་ཆེ་གིས་ད་འབྲུག་རྒྱལ་པོའི་དབུ་བླ་སོང་ཙང་དེ་འབྲུག་རྒྱལ་པོ་ལ་ད་ང་ཡིན་གཅིག་མིན་གཅིག་བོད་ལ་ཅིག་འགྲོ་དགོས་འདུག་ཨ་ལགས་སོ། དེ་ཁྱེད་ཀྱིས་རྒྱ་ནག་གཞུང་ལ་ཕར་འབྲེལ་བ་ཅིག་གནང་བཀའ་མོལ་གནང་རོགས་བྱེད་ཟེར་ཞུས་མཛད་པ་རེད། དེ་ནས་རྒྱ་ནག་དང་འབྲུག་གཉིས་ད་ཕྱི་འབྲེལ་གྱི་ཅིག་མཐུན་ལམ་དམིགས་བསལ་ཡོད་མ་རེད་དེ། ཡིན་ན་ཡང་དམིགས་བསལ་གྱི་དེ་རྒྱ་བོད་ཀྱི་རྒྱ་མི་གཞུང་ཚབ་ད་ལྟ་རྒྱ་གར་ལྡི་ལི་ལ་ཡོད་མཁན་དེ་བརྒྱུད་ནས་རྒྱ་ནག་ལ་ཞུས་ནས། དེ་ནས་རྒྱ་ནག་ནས་ཚུར་ཆོག་མཆན་ཕེབས་ཆོག་ཡ་ཆོག་མཆན་དེ་1985ལོ་ལ་ཆོག་མཆན་རག་པ་རེད། ཨོ་ལགས་སོ། དེའི་སྐབས་ད་ཐེངས་དང་པོ་ཕེབས་པ་རེད། དེའི་སྐབས་ལ་རྒྱ་ནག་ནས་ཡང་མཁྱེན་བརྩེ་རིན་པོ་ཆེ་སུ་ཡིན་ཞེ་དྲག་ཡག་པོ་ཧ་གོ་མི་འདུག་ད་འབྲུག་རྒྱལ་པོའི་རྩ་བའི་བླ་མ་ཡིན་ཟེར་དུས་སྐབས་སུ་འབྲུག་པ་ཅིག་རེད་བསམ་འདུག་བ་ཁོང་ཚོ། ཨོ་ལགས་སོ། དེ་ནས་རྒྱ་ནག་ལ་མར་གནམ་གྲུ་ཐང་ནས་མར་ཕེབས་ཚར། སྣེ་ལེན་པ་ཡང་དེའི་སྐབས་ལ་ཅིག་ཁྲིན་ཏུའུ་གི་ད་དཔོན་པོ་ཆེན་པོ་དེ་འདྲ་ཁ་ཤས་ཕེབས་འདུག་ལགས་སོ། མིན་རྒྱུ་བོད་རིགས་རེད་འདུག་ཅིག་ལོ་ཐང་ཟླ་བ་ཟེར་མཁན་འདྲ་པོ་དང་བཀྲ་ཤིས་ཀྲུང་རིང་ཟེར་མཁན་འདྲ་དེ་འདྲ་རེད་འདུག་ད་བོད་པ་དེ་འདྲ། ལགས་སོ། ཁོང་རྣམ་པ་བྱས། དེ་ནས་དེའི་སྐབས་ལ་གསུང་སྒྱུར་དེ་གཟན་དཀར་རིན་པོ་ཆེ། ཨོ་ལགས་སོ། གཟན་དཀར་རིན་པོ་ཆེ་དེ་དུས་སྐབས་ལ་ཅིག་ད་ཁོ་རང་ཚོ་ཕྱི་ལོགས་ཀྱི་མི་ཡོང་གི་ཡོད་ཙང་སུཊ་ཅིག་སུཊ་ཅིག་བཞེས་བྱས་ནས་སྐྲ་ཡི་རེད་རེད། ཕལ་ཆེར་ཐེངས་དང་པོ་བཞེས་ཡིན་ས་རེད། ཨ་ལགས་སོ། དེ་འདྲ་བྱས་ང་ཚོ་དང་པོ་མཇལ་བ་དེ་འདྲ་ཡིན། ལགས་སོ། ཨ་ནི་རྒྱ་ནག་ལ་ཕེབས་ཚར་དུས་ཁོང་ཚོས་རིན་པོ་ཆེ་ལག་ཁྱེར་དེ་ཚོ་ཚང་མ་ད་ཡ་ཁྱེད་ད་བོད་པ་རང་རེད་འདུག་བ། ང་རང་ཚོ་མི་རང་རེད་འདུག་ཕྱི་རྒྱལ་གྱི་མི་རེད་མི་འདུག་ཟེར་དགའ་སྣང་ཆེན་པོ་བྱས་སོང་། དེ་ནས་མཁྱེན་བརྩེ་རིན་པོ་ཆེ་ཡང་། ཏོག་ཙམ་ང་ཏོག་ཙམ་འཁྲུག་ཡིན་ས་རེད། བྱས་ཏེ་རྗེས་མ་ཏོག་ཙམ་བཀའ་གནང་ན། གཟན་དཀར་རིན་པོ་ཆེ་མཇལ་ཡ་དེ་རྗེས་མ་དེ་ཡིན་ས་རེད། རེད་རེད་རེད། དེ་འཁྲུག་སོང་། ཅིག་བཀའ་བྱེད་ཆོག་རེད་བ། ཨ་ཆོག་རེད། ལགས་སོ། དེ་ནས་85ལོ་ལ་ཐེངས་དང་པོ་བོད་ལ་ཕེབས་པ་རེད། དེ་དུས་མཁྱེན་བརྩེ་རིན་པོ་ཆེ་དགོངས་བཞེད་ལ་ད་ཁམས་ལ་ཕེབས་ཡ་རང་བྱས་ནས་ཕེབས་པ་རེད། ལགས་སོ། ཁམས་ལ་ཕེབས་ཡ་བྱས་ནས་ཕེབས་རེད། དེ་ནས་མིན་ན་ཁྲིན་ཏུའུ་ལ་ཕེབས་ཚར་དུས་རྒྱ་ནག་གཞུང་གི་གྲ་སྒྲིག་དེ་ཡང་ལྷ་ས་ལ་ཕེབས་ཡ་བཟོས་བཞག་འདུག་བ། ཨོ་ལགས་སོ། ཁམས་ལ་ཕེབས་ཡ་གྲ་སྒྲིག་རྩ་ནས་མི་འདུག་དེ་ཡིན་གཅིག་མིན་གཅིག་ད་ཡིན་ན་མིན་ན་ང་ཁམས་ལ་ཕེབས་དགོས། ཁམས་ལ་ཡོང་འགྲོ་ཡ་དམིགས་ཡུལ་གཙོ་བོ་ཁམས་ལ་ཡིན་ཟེར་ཞུ། དེ་ནས་ཕར་ཕེབས་ཆོག་གི་མ་རེད། ཁམས་ལ་ལམ་ཁ་ཡག་པོ་ཡོད་མ་རེད། བཞུགས་ས་ཡག་པོ་ཡོད་མ་རེད་ཟེར་ནས་ད་ང་ཚོ་ཕར་ཚུར་ཅིག་སྐད་ཆ་མང་པོ་བཤད་དགོས་ཐུག་སོང་། རྒྱ་ནག་པེ་ཅིང་རང་ནས་དཔོན་པོ་ཅིག་ཡར་སླེབས་འདུག་ཁྲིན་ཏུའུ་ལ། རིན་པོ་ཆེ་གི་གྲ་སྒྲིག་ཞུ་མཁན་དེ། དེ་མཐའ་མ་དེ་ལ་ད་ཁམས་བོད་ལ་ཕྱུག་ཚར་ཅིག་ཕེབས། ཉི་མ་བཅུ་གྲངས་ཅིག་ཕེབས་དང་དེ་ནས་ཁམས་ལ་ཕེབས་ཆོག་ཡ་ད་ཁོང་ཚོས་གྲ་སྒྲིག་བྱས་ཡོང་ཟེར་ཞུས་སོང་། དེ་ནས་ཡར་ཡར་སོང་ནས་དེ་ནས་བོད་ལ་ཕེབས་པ་རེད། ལགས་སོ། བོད་ལ་ཕེབས་དུས་སྐབས་སུ་རྟེན་འབྲེལ་མ་འགྲིག་ལྷུན་གྲུབ་ཀྱི་ཕལ་ཆེར་ཚེས་པ་ང་ཚོ་བོད་ཚེས་8འདྲ་པོ་ཅིག་ལ་ཡར་ཕེབས་ཡོད་ས་ཡོད། དེའི་སྐབས་ལ་ད་ལྟ་ལྷ་ས་ཇོ་ཁང་ནང་ལ་ཨ་མདོ་ལུང་རྟོགས་ཟེར་མཁན་དེ་གུ་རུ་སྐུ་ཆེན་པོ་ཅིག་བཞེངས། ཨོ་ཡོད་རེད། དེ་རབ་གནས་བྱེད་མཁན་བླ་མ་མ་རག་སྒུག་བསྡད་འདུག་བ་ལ། ཨོ་ལགས་སོ། དེ་མཁྱེན་བརྩེ་རིན་པོ་ཆེ་ཚེས་པ་8ལ་ཕེབས་ཡོང་དུས་ད་རིན་པོ་རབ་གནས་གནང་ག་ཕེབས་སོང་འདྲ་ཅིག་ཆགས་སོང་རེད། ལགས་སོ། དེ་ནས་ཚེས་པ་10ལ་མཁྱེན་བརྩེ་རིན་པོ་ཆེ་རབ་གནས་གནང་རེད། ཨོ་ད་དེ་དཔེ་རྟེན་འབྲེལ་དམིགས་བསལ་རེད། རྟེན་འབྲེལ་མ་འགྲིག་ལྷུན་གྲུབ་ཆགས་རེད། ལགས་སོ། དེའི་སྐབས་ལ་ཡང་བོད་ལ་དང་པོ་ཕེབས་ཡོང་དུས་ཅིག་ལྷ་ས་ཡོང་མཁན་མི་ཚོ་ཞེ་དྲག་ཅིག་རིན་པོ་ཆེ་སུ་ཡིན་ཞེ་དྲག་ཧ་གོ་ཡོད་ས་མ་རེད། ཕྱིས་སུ་དེ་ནས་ད་ཨོ་ད་འདི་རྒྱ་གར་ནས་ཕེབས་བླ་མ་རྩ་བ་ཆེན་པོ་རེད་ཟེར། དེ་ནས་མི་མང་ཚང་མ་གིས་ལྷ་ས་ཇོ་ཁང་མཐའ་བསྐོར་ནས་ ང་ཚོ་རབ་གནས་ཚར་ཚར་དུས་སྐབས་སུ་ཏོག་ཙམ་མེད་ན་དུས་མེད་ན་ཕར་སྤྲོ་སྡེ་ནང་ལ་ཕར་ཐར་མ་སོང་། འོ་དེ་འདྲ་བྱུང་སོང་། དེ་དེའི་སྐབས་ལ་དེ་ནས་ལྷ་ས་ཇོ་ཁང་ནང་ལ་དེ་རབ་གནས་གནང་། དེ་ནས་བསམ་ཡས་ལ་ཕེབས་པ་རེད། དེ་སྐབས་ལ་ཟམ་པ་མི་འདུག་དེ་ནས་གྲུ་ནང་ལ་ཕར། ཀོ་གྲུ་གི་ནང་། ཀོ་གྲུ་ནང་ལ་ཡར་ཀླུང་གཙང་པོ། བསམ་ཡས་ཕེབས་རེད། དེ་ནང་བཞིན་གྱི་ཚེ་རིང་ལྗོངས་ལ་ཕེབས་སོང་། ལགས་སོ། ཡིན་གཅིག་མིན་གཅིག་ཕེབས་དགོས་སོང་། ཚེ་རིང་ལྗོངས་ལ་ཕེབས་རེད། དེ་ནས་སྨིན་གྲོལ་གླིང་ཕེབས་རེད། ལགས་སོ། འོ་དེ་ཚང་མ་བྱས་དེ་ནས་གནས་གཟིགས་བྱས་བྱས་ནས་ཡག་པོ་བྱས་ཕེབས། དེ་ནས་རྒྱ་ནག་ཁྲིན་ཏུའུ་ལ་མར་ཕེབས་ནས་དེ་ནས་ལྔ་པའི་ཞེ་ཆེན་ཁམས་ཕྱོགས་ལ་ཡར་ཕེབས་དུས་ཚོད་དེ་འདྲ་བྱུང་བ་རེད་ལ། ལགས་སོ། དེ་སྐབས་ལ་རྒྱ་ནག་གཞུང་གིས་དཔེ་མ་སྲིད་ཀྱི་ཅིག་ངོས་ལེན་དང་གྲ་སྒྲིག་ཧ་ཅང་གི་ད་དུས་ཚོད་དེ་སྐབས་ལ་དཔེ་གྲ་རྒྱས་པོ་བྱས་རེད། ཞེ་ཆེན་ལ་ཉི་མ་10་མ་གཏོགས་བཞུགས་ཡ་བྱུང་ཡོད་མ་རེད། ཨོ་ལགས་སོ། དེ་ནས་ལམ་ལ་རྫོགས་ཆེན་ལ་ཕེབས། དེ་ནས་ཞེ་ཆེན་ཕེབས། ད་དེའི་སྐབས་དུ་བ་ལ་ཞེ་དྲག་དུས་ཚོད་ཡུན་རིང་པོ་བཞུགས་ཡོད་མ་རེད་དེ། ལགས་སོ། དེ་དཔེ་མ་སྲིད་མཁྱེན་བརྩེ་རིན་པོ་ཆེ་ཐུགས་སྤྲོ་གནང་། དཔེ་མ་སྲིད་ཐུགས་སྤྲོ་གནང་གནང་། ལགས་སོ། དེ་ནས་དགོན་ཆེན་ལ་ཕེབས། སྡེ་དགེ་པར་ཁང་དང་། ད་དེ་ཐམས་ཅད་ཕེབས་མཛད་རེད། ལགས་སོ། ལགས་སོ། དེ་ནས་ད་ཐེངས་གཉིས་པ་དེ། གཉིས་པ་དེ། ལ་རེད། ད་ཐེངས་གཉིས་པ་དེ་དེ་ནི་88་ཀྱི་ལོ་ལ་རེད་འདུག 88་རེད་བ། 88་ལོ་ལ་རེད། དེའི་སྐབས་ལ་ད་དེ་དུས་ང་ཚོ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་དང་ནམ་མཁའི་སྙིང་པོ་རིན་པོ་ཆེ། དེ་ནི་ང་ཚོ་ཐམས་ཅད་རིན་པོ་ཆེ་གི་ཡང་ཞབས་གྲས་ཀྱི་གྲལ་ཕར་མཉམ་དུ་ཕེབས་སོང་བ། ད་དེ་གཉིས་པ་ཡིན་ཙང་ང་ཚོ་ས་ལ་ཁྱེད་རྣམ་པ་མཉམ་དུ་ཡོད་པ་དེ་འདྲ་སྤྲུལ་སྐུ་གཞོན་གཞོན་མང་པོ་དེ་ཁྱེད་རྣམ་པའི་པར་དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོ་ཡོད་རེད། ཆུང་ཆུང་སྐབས་སུ་ལགས། 88་ལོ་ལ་དེ་རིན་པོ་ཆེ་ཞབས་གྲས་ཡིན་ཟེར་ཕར་མཉམ་དུ་ཕེབས་སོང་རེད། དེ་ནས་རིན་པོ་ཆེ་ཞེ་ཆེན་ལ་བཞུགས་ཚེ་རིང་ལ་དེ་ནས་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་ཕར་རྫོང་གསར་ལ་ཕེབས། དེ་ཚེ་རེ་བ་ལ་ཕེབས། ཕར་ཚར་གཅིག་ཕེབས། དེ་ནས་ཡང་ཚུར་ཕེབས། དེ་ནས་མཁྱེན་བརྩེ་རིན་པོ་ཆེ་ཕར་གདན་འདྲེན་ཞུས་ནས། དེ་ནས་དཔལ་བ་རིན་པོ་ཆེ་གྲ་སྒྲིག་གནང་ནས་དེ་ནས་བྱམས་ཁྲི་སྒང་ལ་ཁུར་སོང་རེད་བ། མགོ་སེ་ལ་འཇམ་ནས་རྫོང་གསར་བར་དུ་ཁུར་སོང་རེད། ཉི་མ་གསུམ་འགོར་སོང་། ཨ་ལགས་སོ། དེ་འདྲ་བྱས་རྫོང་གསར་ལ་ཕེབས་པ་རེད། དེ་ནས་རྫོང་གསར་ནས་ཚུར་བྱས་ནས་དེ་ནས་དཔལ་ཡུལ་ལ་ཕེབས། ཨ་ལགས་སོ། དེ་འདྲ་བྱས་བྱས་ནས་དེའི་སྐབས་ལ་ང་ཚོ་བོད་ཡོངས་ཚང་མ་ལྷན་དུ་འདུག་ཅེས་མཇལ་ཡ་བྱུང་རེད། ཨ་ལགས་སོ། དེ་ནས་རྒྱ་ནག་ཐེངས་དང་པོའི་སྐབས་དེ་ནས་མར་ཕེབས་ཚར་དུས་སྐབས་སུ། ཁྲིན་ཏུའུ་ལ་ཕེབས་ཚར་དུས་དེ་ནས་རྒྱ་ནག་གི་དཔོན་པོ་དེ་འདྲ་མང་པོ་མཉམ་དུ་ཅིག་ད་ཁོང་ཚོ་རྒྱ་མི་གི་ཞི་མོལ་ཚོགས་འདུ་ཡིན་ན་ཅིག་ཟེར་གི་འདུག་བ། བཞུགས་མོལ་ཞི་མོལ་ཚོགས་འདུ། རེད་རེད། དེ་བྱས་ཙང་མཉམ་དུ་ཚོགས་དུས་དེ་ནས་རིན་པོ་ཆེ་གང་གསུང་ཡ་ཡོད་གསུངས་དུས་དེ་རིན་པོ་ཆེ་དེའི་སྐབས་ལ་དེ་ནས་བསམ་ཡས་ད་ལྟ་ཉམས་གསོ་མི་འདུག་ཟེར། བསམ་ཡས་ལ་དེའི་སྐབས་ལ་ད་ལྟ་གླིང་གི་དེ་ཚོ་ནང་ལ་མི་ཚང་བསྡད་འདུག་བ། དེ་ནས་སེམས་ཅན་དེ་འདྲས་གསོ་བསྡད་འདུག་བ། ཕྱུགས་འདྲ་པོ་དེ་འདྲས་གསོ་བསྡད་འདུག་དེ་འདྲ་ཡིན་དུས་ད་དེ་ཐམས་ཅད་ཕར་གཙང་མ་བཟོ་ནས་བོད་ཀྱི་དགོན་པ་དང་པོ་དེ་དེ་རེད། དེ་ཡིན་དུས་ད་དེ་ཉམས་གསོ་གནང་ཡ་དེ་གལ་ཆེན་པོ་འདུག་ལགས་སོ། གཉིས་པ་དེ་དེ་ནི་ཚེ་རིང་ལྗོངས་ཀུན་མཁྱེན་འཇིགས་མེད་གླིང་པའི་གདན་ས་རེད། ལགས་སོ། དེ་ལ་དེ་ནི་ཆོག་མཆན་གནང་ནས་དགོན་པ་རྒྱག་ཡ་ཉམས་གསོ་གནང་རྒྱུ་གལ་ཆེན་པོ་འདུག་དེ་ནི་གསུམ་པ་དེ་ལ་སྨིན་གྲོལ་གླིང་། ལགས་སོ། ང་ཚོ་སྨིན་གྲོལ་གླིང་ཕེབས་དུས་སྐབས་སུ་སྨིན་གྲོལ་གླིང་གི་འདུ་ཁང་ནང་ལ་འབྲུ་བླུགས་བཞག་འདུག་ལགས་སོ་ལགས་སོ། འོ་དེ་ད་དེ་འདྲ་རེད་འདུག་དེ་ཚོའི་གྲས་དགོས་ཀྱི་འདུག་དེ་འདྲ་བྱས་ནས་ད་དེའི་སྐབས་ལ་དེ་ནི་སྡེ་དགེ་པར་ཁང་དེ་ཡང་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། ད་དེ་ཚོའི་གྲས་དགོས་ཀྱི་འདུག་དེ་འདྲ་བྱས་ནས་ཅིག་བོད་ཀྱི་ད་གལ་ཆེ་བའི་གི་དེ་ཐམས་ཅད་རིན་པོ་ཆེ་གི་ཡིག་ཐོག་ལ་བྱས་ནས་ཁོང་རྣམ་པར་སྙན་ཞུ་ཕུལ་ནས་རྒྱ་ནག་གཞུང་ལ་ཡང་སྙན་ཞུ་ཕུལ་བ་རེད། དེ་ནས་བསམ་ཡས་ཉམས་གསོ་དེ་ཕལ་ཆེར་དེ་ནས་ཆོག་མཆན་ཅིག་གཞུང་གི་ཐོག་ཆོག་མཆན་གནང་ཡག་འགོ་བཙུགས་མེད་འགྲོ་དེ་འདྲ་བསམ་སོང་། ལགས་སོ་ལགས་སོ། དེ་འདྲ་བྱས་ནས་ད་ཅིག་གཙོ་ཆེ་བོད་ཀྱི་ཅིག་ནི་ཡོད་པའི་གི་ད་དགོན་སྡེ་དེ་ཚོ་ཉམས་གསོ་བྱས་དེ་ཚོ་སྐོར་རྐྱང་རྐྱང་ཅིག་ཡ་ཅིག་བསམ་འཆར་ག་རེ་ཡོད་ཟེར་དྲིས་ཡོང་དུས་སྐབས་སུ་དེ་ཚང་མ་དེ་ཚོ་ཡར་ཞུ་མཛད་སོང་། ལགས་སོ། ནའང་ད་དེ་ལ་ཁོང་ཚོས་ཅིག་གཞུང་གི་དོ་སྣང་ཆེན་པོ་འདྲ་པོ་ཅིག་གནང་རེད། ཕྱི་རྒྱལ་གྱི་ད་ཅིག་བླ་མ་བླ་ཆེན་ཅིག་ཁོང་ཚོ་རྣམ་པ་ཅིག་ནས་ཕེབས་ཡོང་རེད་བ། རེད་རེད། དེ་ཡིན་དུས་དེ་གི་ཏོག་ཙམ་ཅིག་ང་ཚོ་དགོན་པ་དེ་ཚོ་ཉམས་གསོ་བྱེད་ཡ་དང་དེ་ཚོ་གྲས་ལ་ཕན་ཐོགས་བྱུང་མེད་འགྲོ་བསམ་གྱི་འདུག་ལགས་སོ་ལགས་སོ། དེ་ནས་ད་ཕེབས་སྟངས་མཐའ་མ་རེད། ད་དེ་ནས་ཡང་བསྐྱར་ཕེབས་གནང་ཡོད་རེད། ད་དེ་ཐེངས་གཉིས་དེ་དེ་འདྲས་ཕེབས་པ་རེད། དེ་ནས་ཐེངས་གསུམ་པ་དེ་དེ་ནས་དེའི་སྐབས་ལ་བསམ་ཡས་ཉམས་གསོ་གྲུབ་ཚར་འདུག་བ་ལ། ཨོ་ལགས་སོ། བསམ་ཡས་ཉམས་གསོ་གྲུབ་ནས་དེ་ནས་རིན་པོ་ཆེ་བསམ་ཡས་རབ་གནས་ལ་ཅིག་ཕེབས་རོགས་བྱེད་ཞུས་སོང་། དེ་དེའི་སྐབས་ལ་རིན་པོ་ཆེ་ཐེངས་གསུམ་པ་དེ་བསམ་ཡས་གཅིག་པུ་ལ་ཕེབས་པ་རེད། ཁམས་ཕྱོགས་ལ་ཕེབས་ཐུབ་ཡོད་མ་རེད། ཨོ་ལགས་སོ། དེ་དེ་དུས་ང་ག་དུས་ཞབས་ཕྱི་ཞུས་ནས་མེད། ལགས་སོ། 90། ད་དེ་ཕྱིས་སུ་འདྲ་པོ་ཅིག་རེད། ལགས་སོ་ལགས་སོ། 90་གོ་གྲངས་ཅིག་ཕལ་ཆེར་ད་རིན་པོ་ཆེ་དགོངས་པ་མ་རྫོགས་ལོ་གཅིག་གཉིས་སྔོན་ལ་ཡིན་ས་ཡོད། ཨོ་ལགས་སོ་ལགས་སོ། དེ་འདྲ་ཅིག་རེད། ལགས་སོ་ལགས་སོ། ད་ནི་རིན་པོ་ཆེ་ད་ཞེ་ཆེན་ལ་ཕེབས་དུས་གཙོ་བོ་བཀའ་ཆོས་གཙོ་བོ་ག་རེ་གནང་ཡོད་རེད་ལ། ད་དེ་གཙོ་བོ་བཀའ་ཆོས་གནང་ས་དེ་ཞེ་ཆེན་རེད་བ། ན་རེད། ད་དེའི་སྐབས་ལ་ཕལ་ཆེར་འདོད་འཇོའི་བུམ་བཟང་དེ་ཡིན་ས་ཡོད་གོ། ཨོ་ལགས་སོ། གཏེར་མཛོད་ཀྱི་ད་འཁྲུལ་གཞི་འདྲ་པོ་ཅིག་ཆགས་ཡོད་རེད་བ། རེད་རེད། ལགས་སོ། དེ་ཡིན་དུས་དེ་བྱས་དེ་ནས་དེའི་སྐབས་ལ་ད་ཅིག་སུས་ག་རེ་ཞུས་ན་ཡང་ཅིག་གང་ཐུབ་ཐུབ་ཅིག་གི། ལགས་སོ། ཞོགས་ཀས་ནས་དགོང་དག་བར་དུ་བཀའ་ཆོས་དབང་ལུང་གང་ཐུབ་ཐུབ་ཅིག་ཐུགས་སུ་གནང་དེ་རེད། ལགས་སོ། དེ་དེའི་སྐབས་ལ་ཞེ་ཆེན་ཚེས་བཅུ་ཚོགས་བསྡད་པ་ཁ་ཐུག་བརྒྱབ་འདུག་དེ་ཡིན་དུས་ད་སྔ་དྲོ་དགོང་དག་དེ་ལ་དེ་བཀའ་ཆོས་དབང་ལུང་གང་ཐུབ་ཐུབ་ཐུགས་སུ་མ་གནང་ཟེར་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ ད་ང་དེ་རྗེས་ལ་ཡང་བསྐྱར་དྲི་བ་གཅིག་དེ་ད་ལྟ་དེ་གི་ད་དེ་གཙོ་བོ་དེ་རིན་པོ་ཆེ་སྐུ་སྒེར་ཟེར་ན་འདྲ། ད་དེ་ཡང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དང་འབྲེལ་བ་ཡོང་གི་འདུག་སྟེ། དཔེར་ན་ད་ཁྱེད་ལྟ་བུ་ཡིན་ན་ད་སྐུ་ཚེ་འདི་ལ་ཡང་ཅིག་དབང་ལུང་ཁྲིད་གསུམ་དང་སྤྱིར་བཏང་གི་བསྟེན་མྱོང་མཁན་གྱི་བླ་མ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་དེའི་ནང་ནས་ཅིག་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་མང་ཤོས་གསན་ས་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རེད་ཞུས་ན་འགྲིག་གི་རེད་པས་ཟེར་ཞུ་བ་རེད་བ། དེ་ཡིན་ན་དེའི་མདུན་ནས་ད་གཙོ་ཆེ་བ་དེ་གང་དང་གང་གསན་རེད་ཟེར་ཅིག་དཔེ་མཚོན་ཅིག་གནང་སོང་བ་ཡིན་ན་དེ་ཅིག་དྲི་བ་ཅིག་ཡིན། ལགས་སོ། ད་ད་ཅིང་ཞུས་པ་ནང་བཞིན་གྱི་རིན་པོ་ཆེ་སྐུ་མདུན་ལ་ཕལ་ཆེར་ཉི་མ་གཅིག་ལ་བཀའ་ཆོས་གཅིག་མེད་པ་ད་རྩ་ནས་ཡོད་མ་རེད། ལགས་སོ། རྟག་པར་རེ་ཞིག་ཡོད་པ་རེད། ད་དབང་ལུང་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན། རིན་ཆེན་གཏེར་མཛོད་ཐེངས་གཉིས་ཐོབ་སོང་། ལགས་སོ། ཐེངས་དང་པོ་དེ་ངས་ཀྱིས་ཞུས་ཏེ་ད་ཐེངས་གཉིས་ཞུས་པ་རེད། སྤྱིར་བཏང་ད་རིན་པོ་ཆེ་ཚར་ཕལ་ཆེར་ལྔ་དྲུག་ཅིག་གནང་ཡོད་རེད། ལགས་སོ། ཐེངས་དང་པོ་དེ་གི་འབྲུག་ལ་རིན་ཆེན་གཏེར་མཛོད་ཅིག་བཏང་རེད། སྤ་གྲོ་ལ་སོང་། མ་རེད། བདེ་ཆེན་ཆོས་གླིང་ཕོ་བྲང་ནང་། ལགས་སོ། ད་རིན་པོ་ཆེ་ཁོང་རང་གིས་དེ་དུས་གསུངས་གནང་ཡིན་ས་རེད། སློབ་མ་སྐུ་བགྲེས་པ་ཚོ་གིས་གསུངས་དུས། ངས་ད་རིན་ཆེན་གཏེར་མཛོད་དེ་འབྲས་ལྗོངས་ལ་རིན་ཆེན་གཏེར་མཛོད་ཅིག་འདོན་པ་ཡིན། དེ་རྫོང་སར་མཁྱེན་བརྩེའི་ཡང་སྲིད་དེ་ལ་དམིགས་ནས་འདོན་པ་ཡིན། ལགས་སོ། གཙོ་བོ་དེ་དམིགས་ནས་འདོན་པ་ཡིན། ལགས་སོ། འབྲུག་ལ་ཅིག་འདོན་ཡིན། ད་ངའི་ཚ་བོ་འདི་རབ་འབྱམས་ཀྱི་མིང་བཏགས་མཛད་ཡོད་ལ་ཀརྨ་པ་དེ་ཡིན་དུས་ཁོ་ལ་དམིགས་ནས་འདོན་ཡིན་ཟེར་གསུངས་སོང་། ལགས་སོ། སློབ་མ་བགྲེས་པ་ཚོ་གསུངས་ཡོང་འདུག་དེ་འདྲ་ཡིན་དུས་འབྲུག་གི་རིན་ཆེན་གཏེར་མཛོད་ཆ་ཚང་ཅིག་འབྲུག་ནས་ཞུས་པ་རེད། དེ་ནས་ཕྱིས་སུ་སྨིན་གྲོལ་གླིང་ལ་རིན་ཆེན་གཏེར་མཛོད་དབང་གནང་དེ་ཆ་ཚང་ཚར་གཉིས་ཐོབ་སོང་ལ། ལགས་སོ། དེ་ནས་གདམས་ངག་མཛོད། བལ་ཡུལ་ཐུབ་བསྟན་ཆོས་གླིང་འཁྲུལ་ཞིག་རིན་པོ་ཆེ་གདན་ས་ལ་དཔེ་མ་སྲིད་དགྱེས་པ་བྱས་ནས་གདམས་ངག་མཛོད་དང་སྒྲུབ་ཐབས་ཀུན་འདུས་ཆ་ཚང་དེ་ནས་ཞུས་རེད། ལགས་སོ། དེ་ནས་ཡང་བཀྲ་ཤིས་ལྗོངས་ཁམས་པ་སྒར། ལགས་སོ། ཁམས་སྤྲུལ་རིན་པོ་ཆེ་དོན་བརྒྱུད་ཉི་མ་ཁོང་གིས་གསོལ་བ་བཏབ་ནས་ཡང་གདམས་ངག་མཛོད་ཆ་ཚང་ཅིག་བཀྲ་ཤིས་ལྗོངས་ལ་ཞུས་རེད། དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་ཁོང་གིས་ཞུས་ནས་ཡང་གདམས་ངག་མཛོད་ཆ་ཚང་ཅིག་འབྲུག་ལ་གདམས་ངག་མཛོད་ཐེངས་གསུམ། ལགས་སོ། ངས་དྲན་པ་ལ་གསུམ་ཐོབ་འདུག་ཐེངས་གསུམ། དེ་རྙིང་མ་བཀའ་མ་ཡང་ཕལ་ཆེར་ཚར་གསུམ། ལགས་སོ། ཚར་ཡོད། ལགས་སོ། ལགས་སོ། དེ་འདྲ་བྱས་ཡོང་དུས་ཅིག་དབང་ལུང་རིན་པོ་ཆེ་སྐུ་མདུན་ནས་མང་པོ་ཞིག་ཐོབ་བསྡད་རེད། ད་དེའི་ཞོར་ལ་མཁྱེན་བརྩེ་རིན་པོ་ཆེ་བཞུགས་བསྡད་དུས་ཡང་ཅིག་ཆོས་ལུགས་ཁག་གི་བླ་མ་མང་པོ་ཞིག་ཚུར་ཕེབས་བསྡད་ཀྱི་རེད། རེད། ལགས་སོ། དེ་ཚོ་ཕེབས་ཡོང་དུས་ཡང་དེ་ཚོ་བརྒྱུད་ནས་ཅིག་སྐུ་མདུན་ནས་ཅིག་དབང་ལུང་གལ་ཆེན་པོ་འདྲ་པོ་ང་ཚོ་ཞུ་དགོས་པ་དེ་འདྲ་ཡོད་ན་འོ་ད་ཁྱོད་ཚོ་ཞུ་དང་ཞུ་སོང་ནས་ཡང་དེ་འདྲ་བྱས་ནས་དབང་ལུང་ཅིག་ཞོར་ལ་མང་པོ་མང་པོ་ཞུས་ཡོད་རེད། ད་དེ་ནང་ནས་དཔེར་ན་ཁམས་སྤྲུལ་དོན་བརྒྱུད་ཉི་མ་མདུན་ནས་ད་ལྟ་སྐྱེས་མཆོག་རྡོ་རྗེ་ཕྲེང་བ་ཟེར་འབྲུག་པ། ཨོ་ལགས་སོ། འབྲུག་པ་བཀའ་བརྒྱུད་ཀྱི་ཡིན་ས་རེད། འོ་དེ་འདྲ་པོ་དང་། ད་དེ་ནང་བཞིན་གྱི་ཅིག་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་སྐུ་མདུན་ནས་ཡང་ཅིག་ས་སྐྱའི་གི་སྐྱབས་རྗེ་ཁྲི་རིན་པོ་ཆེ་ཡོད་རེད་བ་ལ། ལགས་སོ། དེ་སྐུ་མདུན་ནས་ས་སྐྱ་གི་ཅིག་འཇམ་དཔལ་མཚན་བརྗོད་ཀྱི་ཅིག་འགྲེལ་པ་ཅིག་ས་སྐྱ་གི་ཅིག་རེད་གསུངས་འདུག་དེ་ཚོ་བྱས། ད་དེ་འདྲ་བྱས་ཅིག་དུས་རྒྱུན་དུ་ཅིག་སྐུ་མདུན་ལ་ཡང་བཀའ་ཆོས་འདྲ་ཕེབས། ད་ལྟ་འདི་ནང་ཆེན་ཨ་བདེ་རིན་པོ་ཆེ་སྐུ་མདུན་ནས་ཡང་དམིགས་བསལ་བྱང་ཆུབ་སེམས་སྡོམ་གྱི་ཅིག་དམིགས་བསལ་ཁོ་རང་རྣམ་པ་བརྒྱུད་པ་ཅིག་ཡོད་བསྡད་པ་རེད། དེ་ཞུ་དགོས་རེད་གསུངས། དེ་འདྲ་བྱས་ནས་ད་ཅིག་བླ་མ་སྐུ་མདུན་ལ་ཕེབས་ཡོང་ཚེ་སྐུ་མདུན་ནས། ལགས་སོ། ལགས་སོ། བཀའ་ཆོས་ཞུས་བསྡད་པ་རེད། དེ་ནི་ད་དེའི་སྐབས་སུ་དེ་ནི་ད་ཅིག་གང་ཞུ་དགོས་རེད། ད་འདུལ་བའི་གི་བླ་མ་འདྲ་བོ་དེ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་རེད། ལགས་སོ། ལགས་སོ། ཁོང་སྐུ་མདུན་ནས་ད་ཅིག་དགེ་ཚུལ་སྡོམ་པ་དང་དེའི་སྐབས་ལ་དེ་འདྲ་ཞུ་གནང་བཅུག་བྱས་ནས། ལགས་སོ། དེ་འདྲ་རེད། ད་གཙོ་ཆེ་མཁྱེན་བརྩེ་རིན་པོ་ཆེ་བྱས། དེ་ནི་འཁྲུལ་ཞིག་རིན་པོ་ཆེ་བྱས། དེ་ནི་གྲུབ་དབང་པད་ནོར་རིན་པོ་ཆེ་སྐུ་མདུན་ནས་ཡང་མདོ་དབང་ཁམས་ལུགས་ཆེན་མོ་གསུང་གི་ལངས་འདུག་ལགས་སོ། ལགས་སོ། མདོ་དབང་འདུས་པ་མདོ་དབང་དམིགས་བསལ་ཅན། འདུག་ལགས། རིན་པོ་ཆེ་ཁོ་རང་ཡང་གསན་གནང་སྟེ། ལགས་སོ། དེ་འདྲ་ཞུས་པ་རེད། དེ་ནས་སྟག་ལུང་རྩེ་སྤྲུལ་སྐུ་མདུན་ནས་བྱང་གཏེར་ཆོས་སྐོར་ཡོངས་རྫོགས་ཞུས་ཡིན། ལགས་སོ། ད་དེ་འདྲ་བྱས་ཏེ་ཅིག་དབང་ལུང་དཔེ་མ་སྲིད་མང་པོ་ཞུས་རེད་ལ། ལགས་སོ། ལགས་སོ། དེའི་སྐབས་ལ་གཅིག་གིས་མཁྱེན་བརྩེ་རིན་པོ་ཆེར་ཞུས་འདུག་ད་རབ་འབྱམས་སྤྲུལ་སྐུ་རིན་པོ་ཆེ་ཆེ་རིགས་ག་ན་ཕེབས་ན་ཡང་ཅིག་དབང་ལུང་མང་པོ་ཐོབ་བསྡད་ཀྱི་འདུག་ད་ཁོང་ལ་གསན་ཡིག་དེ་དཔེ་ཡག་པོ་ཅིག་མར་བྲིས་དགོས་ས་རེད་ཟེར་མཁྱེན་བརྩེ་རིན་པོ་ཆེ་ལ་ཞུས་འདུག་བ་ལ། ལགས་སོ། ཁོ་ལ་གསན་ཡིག་བྲིས་དགོས་མ་རེད། ངའི་ཐོབ་ཡིག་དེ་ཁོ་ལ་མར་རྩིས་སྤྲད་བཞག་ན་ཆོག་གི་རེད་གསུངས། ལགས་སོ། ལགས་སོ། དེ་འདྲ་བཀའ་གནང་འདུག་དེ་འདི་ཕལ་ཆེར་རིན་པོ་ཆེ་ད་ཕལ་ཆེར་གང་ཡོད་པ་ཕལ་ཆེར་ཐོབ་ཡོད་ས་རེད། ལགས་སོ། ད་དེ་ནང་ནས་ཅིག་ད་མ་ཐོབ་པ་ཏོག་ཙམ་ཏོག་ཙམ་ཡོད་རེད་བ། དེ་སྔོན་མཁྱེན་བརྩེ་རིན་པོ་ཆེ་བསྟན་འགྱུར་གྱི་ལུང་རྒྱུན་ཡང་བཞུགས་རེད་བ། མཁྱེན་བརྩེ་རིན་པོ་ཆེ་ཁོང་རང་ལ་བསྟན་འགྱུར་ལུང་རྒྱུན་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ལགས་སོ། དེ་ཡིན་དུས་སྤྲུལ་སྐུ་བསྟན་དགའ། རེད་རེད་རེད། འོ་ཁོང་གདན་འདྲེན་ཞུས་བྱས་བསྟན་འགྱུར་ལུང་གསན་མཛད་སོང་། ལགས་སོ། དེ་ཡིན་དུས་བསྟན་འགྱུར་ཆ་ཚང་ད་ལུང་རྒྱུན་ཡོད་པ་མི་འདུག་བ། པོད་30་སོ་གྲངས་ཅིག་ཡོད་རེད་དེ། ལགས་སོ། རིན་པོ་ཆེ་ཁོང་རང་ཡང་གསན་པ་རེད། ལགས་སོ། དེ་ནས་བསྟན་དགའ་རིན་པོ་ཆེ་སྐུ་མདུན་ནས་ཞུས་ཡིན། ཕྱིས་སུ་རིན་པོ་ཆེ་ཡང་འབྲུག་ལ་དེའི་སྐབས་སུ་རིན་པོ་ཆེ་གི་མཉམ་དུ་ཞུས་ཡོད་ཀྱི་རེད། ལགས་སོ། དེ་ནས་དེ་མཉམ་དུ་ཕྱིས་སུ་རིན་པོ་ཆེ་ཡང་འབྲུག་ལ་ཕར་གནང་མཛད་སོང་བ་ལ། དེ་རེད། དེ་ནས་བཀའ་འགྱུར་ལུང་ཡང་ཐེངས་གཉིས་ཐོབ་པ་རེད། ལགས་སོ། དེ་བཀའ་འགྱུར་ལུང་དེ་ལ་དམིགས་བསལ་ཅིག་མཁྱེན་བརྩེ་རིན་པོ་ཆེ་གང་གནང་སོང་ཞུས་པ་ཡིན་ན། འབྲུག་ལ་བཀའ་འགྱུར་ལུང་མ་གསུངས་སྔོན་ལ་འབྲས་ལྗོངས་སྒང་ཏོག་ལ་ཕེབས་ནས་ ད་ལྟ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་མཁའ་འགྲོ་ཚེ་རིང་ཆོས་སྒྲོན། ལགས་སོ། དེ་སྐུ་མདུན་ད་དེ་དཔེ་ཡང་ཐུགས་དཔེ་ཉམ་ཆུང་རེད་བ། རེད་རེད། རིན་པོ་ཆེ་ཨུ་ཚུགས་བརྒྱབ་ནས་མདོ་སྡེ་བསྐལ་བཟང་དེ་ལུང་གནང་བཅུག་རེད། ཁོང་སྐུ་མདུན་དེ། དེ་ང་ཚོ་ཁོང་རྩ་ནས་ཞུས་རེད། དེའི་རྒྱུ་མཚན་དེ་ཕལ་ཆེར་རྫོང་གསར་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ད་ཁོང་རང་གི་ཞལ་སློབ་བླ་མ་དེ་འདྲས་ཁམས་བོད་ལ་བཀའ་འགྱུར་གྱི་ལུང་རྒྱུན་ཡོངས་སུ་རྫོགས་པ་དེ་ཞུ་ག་བཏང་མཛད་ཡོད་ས་རེད། ལོ་མང་པོ་ཅིག་གི་རིང་ལ། ལགས་སོ། ད་དེ་བླ་མ་ལུང་རྒྱུན་ཡོད་ཚད་ཐམས་ཅད་ཆོས་ལུགས་རིས་མེད་ནས་ཚང་མ་ཚུར་གསན་ནས་དེ་ནི་ཆོས་ཀྱི་བློ་གྲོས་ཚུར་གསན་མཛད་འདུག་བ་ལ། ལགས་སོ། དེ་ཚུར་གསན་མཛད་ནས་དེ་དུས་མཁའ་འགྲོ་ཡོད་ས་རེད་བ་ལ། ལགས་སོ། དེ་ཡིན་དུས་ད་ལུང་རྒྱུན་ཐམས་ཅད་ཁམས་བོད་ལ་ཡོད་པའི་ད་ལུང་རྒྱུན་ཐམས་ཅད་ཚུར་བསྡུས་པ་འདྲ་པོ་དེ་འདྲའི་དགོངས་བཞེད་ཡིན་ས་རེད། ལགས་སོ། དེ་ནི་ཆ་ཚང་ད་གནང་ཡ་དུས་ཚོད་ཡོད་མ་རེད། དེ་ཡིན་དུས་མདོ་སྡེ་བསྐལ་བཟང་གི་ལུང་རྒྱུན་དེ་མཁའ་འགྲོ་སྐུ་མདུན་ནས་ཐོབ་སོང་། ཨོ་ལགས་སོ། དེ་དམིགས་བསལ་ཞིག་རེད་ད། ལགས་སོ། ལགས་སོ་ལགས་སོ། དེ་ནི་དཔེར་ན་རྗེས་སུ་ད་ཨ་རིའི་མཁན་ཆེན་པདྨ་ཚེ་དབང་བོད་ནས་ཡར་ཕེབས་རོགས། དེ་ང་འདྲ་བས་ན་ད་དཔེ་ཆ་ལྟ་ས་གཙོ་བོ་དེ་མཁན་པོ་ཆོས་ཁྱབ་དང་དེ་ནི་ཨ་རིག་རྫ་རི་ལ། དེ་ཡང་བལ་ཡུལ་ནས་ཕེབས་པའི་སྐབས་སུ་ཡང་རིན་པོ་ཆེ་གི་མཁན་རིན་པོ་ཆེ་སྐུ་མདུན་ནས་ཡང་ཨོ་རེད་རེད། དེ་སྐལ་པ་བཟང་པོ་ཞེ་དྲག་བྱུང་། ལགས་སོ། ཨོ། ཁོང་དཔེ་མ་སྲིད་ཀྱི་བླ་མ་བསམ་གྱིས་མི་ཁྱབ་པ་དེ་ནི། ལགས་སོ། མཁས་བཙུན་བཟང་གསུམ་དེ་ནང་བཞིན་གྱི་དེ་ང་ཚོ་ཅིག་གཞུང་ལུགས་ཐམས་ཅད་ལ་མཁས་པ་རེད་འདུག་བ་ལ། ལགས་སོ་ལགས་སོ། དེ་ཁོང་ཡང་དགའ་རོགས་བཞུགས་བྱས་ནས་ང་ཚོ་བཀའ་ཆོས་ཞུ་ཡ་སྐལ་པ་བཟང་པོ་བྱུང་། ལགས་སོ། ད་ཡིན་ན་བདུན་ཕྲག་དང་པོ་བདུན་ཕྲག་ཁ་ཤས་ཅིག་ལ་གསུང་དེ་ཡག་པོ་ཅིག་གོ། རེད་རེད་རེད། དེ་ནས་ཕྱིས་སུ་ད་ཡག་པོ་གོ་མཁན་ཆགས་སོང་། ཨོ་ལགས་སོ། དེ་ཁོང་སྐུ་མདུན་ནས་བཀའ་ཆོས་ཞུ། དེ་ནང་བཞིན་གྱི་དགེ་མང་ང་རང་ཚོ་མཁན་པོ་དབང་ལོ་ཚུར་གདན་འདྲེན་ཞུས་གནང་ཡང་ཁོང་སྐུ་མདུན་ནས་གསང་སྙིང་ཞག་བཅུ་མ་དང་། ཡང་དེ་ནང་བཞིན་གྱི་ཡང་ཕྱོགས་བཅུ་མུན་སེལ་དེ་ཚོ་ཞིབ་ཆ་བྱས་ནས་མར་ཁྲིད་བཅུག་གནང་། ལགས་སོ། དེ་མཁྱེན་བརྩེ་རིན་པོ་ཆེ་དེ་འདྲའི་བཀའ་གནང་ང་ཚོ་ཞུས་རེད་ལ། ལགས་སོ་ལགས་སོ། དེ་ནས་ད་དེའི་མཇུག་གི་ད་དྲི་བ་ཟེར་ན་འདྲ་དེ། ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། སྤྱིར་བཏང་ང་སྔ་མོ་ད་ཆུང་ཆུང་སྐབས་ཟེར་དགོས་རེད་བ་ལ། ཡོད་དེ་མཚམས་མཚམས་མ་ང་ཚོ་གི་ད་སྤྲུལ་སྐུ་འཕྲིན་རྣམས་ཞེ་ཆེན་དགོན་པ་ལ་ཕེབས་ནས་ཡར་ཕེབས་ཡོང་གི་རེད། ཐེངས་མ་གཅིག་གི་ད་ཆེད་དུ་ཁྱེད་མཇལ་ཁ་ཕེབས་ནས་ཡར་ཕེབས་གནང་སོང་། དེའི་སྐབས་སུ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གཤེགས་ཚར་རེད། དེ་ནས་རང་བྱུང་རིན་པོ་ཆེ་མར་ཕེབས་སོང་། དེ་ནས་ད་འདི་འདྲའི་འདི་འདྲའི་གསུངས་སོང་སོང་ང་ཚོ་དེ་འདྲའི་བཀའ་མོལ་དེ་འདྲ་གནང་གི་ཡོད་ལ། དེ་འདྲ་ཡིན་དུས་ད་ཁོང་གི་ཅིག་འདས་རྗེས་དང་ནི་ཅིག་དགོངས་པ་ཅིག་ད་དེ་སྒྲུབ་སྟངས་དང་ནི་དེ་ཚོའི་སྐོར་དེ་འདྲའི་མར་བཀའ་སློབ་འདི་འདྲའི་གནང་སོང་སོང་ནི་ཁོང་གི་དཔེ་རྩ་ཆེན་པོ་ཅིག་ནི་ང་ཚོ་གསུངས་རེད་བ། ལགས་སོ། དེ་འདྲ་ཡིན་དུས་གི་ད་ངའི་ད་ལྟའི་དྲི་བ་དེ་ཡང་ད་གཙོ་བོ་དེ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གཤེགས་ཁ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཟེར་དགོས་རེད་བ་ལ། ཁྱེད་ལ་ཅིག་མར་བཀའ་གནང་བ་དང་དམིགས་བསལ་གྱི་ཞལ་ཆེམས་ཟེར་བ་འདྲ་བོ་དང་ཡང་ཅིག་དེ་འདྲའི་དང་ཡང་དེའི་ཕྱོགས་ལ་ཅིག་དམིགས་བསལ་གྱི་དེ་འདྲ་ཡོད་རེད་བས་ལ། ད་ང་ཚོ་ཅིག་ཕྱི་བཞུགས་རོགས་ཡང་ཅིག་རྟགས་རྟེན་འབྲེལ་ཟེར་ཡ་དེ་འདྲ་མང་པོ་ཞིག་ལ་བསམ་བློ་བཏང་དགོས་ཀྱི་རེད་བ་ལ། ལགས་སོ། དེ་འདྲ་ཡིན་དུས་ཅིག་དེ་ཚོ་ཅིག་ཞལ་ཆེམས་འདྲ་བོ་དང་དེ་འདྲའི་སྐོར་དེ་ཅིག་ད་ཞུ་ཡག་གི་བསམ་མནོ་འདྲ་བོ་དང་དེ་ནི་ཞུ་མ་ཕོད་པ་འདྲ་བོ་ཅིག་དེ་མ་ཚད་ཚོ་དཀའ་ངལ་ཅིག་ཡོད་རེད། ལགས་འོང་། ད་དེ་མ་ཚད་པའི་གི་རྣམ་ཐར་ཡང་ཞུ་མ་ཕོད་པ་རེད། ལགས་སོ་ལགས་སོ། ཚར་གཅིག་ད་སྔོན་མ་དུ་བ་ཅིག་ལ་ཚར་གཅིག་ང་ཚོ་ཆོས་གྲོགས་གཅིག་གིས་རིན་པོ་ཆེ་ཞུ་དུས་སྐབས་སུ་ད་ལྟ་ང་རྣམ་ཐར་འདི་ཚོ་བྲིས་རན་མེད་གསུངས་འདུག་བ་ལ། དེ་ནི་དེ་ང་ཚོ་དཔེ་སྐྲག་ལགས་སོ། དེ་རྣམ་ཐར་ཡང་ཞལ་གསུང་ངོ་མ་ཆ་ཚང་ཅིག་ཡོད་མ་རེད། ལགས་སོ། དེ་ང་ཚོ་ཞུ་མ་ཕོད་རེད། ད་སྐུ་ཚེ་བརྟན་པར་བྱེད་ཞུ་ཡ་དེ་རང་ཅིག་གཙོ་བོ་དེ་བྱས་བསྡད་པ་རེད། དེ་ཡིན་དུས་ཅིག་ད་ཅིག་མ་འོངས་པ་ན་ཅིག་བདག་གིས་ཞལ་ཆེམས་གནང་རོགས་ཅིག་ཟེར་ཡ་འདྲ་པོ་དེ་ཚོ་ང་ཚོ་རྩ་ནས་ཞུ་ཡ་གི་བསམ་བློ་རྩ་ནས་འཁོར་ཡོད་མ་རེད། ལགས་སོ། ད་ཡིན་ན་ཡང་ད་སྤྱིར་བཏང་རིན་པོ་ཆེ་ཁོང་རང་གི་ཅིག་སྐུ་མདུན་ལ་བསྡད་བསྡད་དུས་སྐབས་སུ་ཁོང་རང་གི་ཅིག་ད་བཀའ་ཆོས་དབང་ལུང་གལ་ཆེན་པོ་བརྩིས་ནས་ཅིག་དབང་ལུང་གི་བརྒྱུད་པ་དེ་ཚོ་གསན་སྟངས་དང་དེ་ནས་དེ་ཚོ་ཡང་གལ་ཆེན་པོ་བརྩིས་ནས་ཕར་གནང་སྟངས་དེ་ཚོ་ད་ཐམས་ཅད་དེ་ད་ང་ཚོ་ལ་སློབ་སྟོན་འདྲ་པོ་མེད་འགྲོ། རེད་བ། ང་ཚོ་དེ་བསམ་བློ་བཏང་གི་ཡོད། ལགས་སོ། དཔེར་ན་ཁོང་རང་ལ་100%ཐམ་པ་ཡི་ཕར་ཆོས་འཇིག་རྟེན་གཉིས་ཀྱི་ཐོག་ནས་ཡིད་ཆེས་བྱས་ན་ཚུར་ཡང་100%ཐམ་པ་ཆོས་འཇིག་རྟེན་གཉིས་ཀྱི་ཐོག་ནས་ད་གཟིགས་རྟོག་གནང་ཡ་ཅིག་དེ་ཆགས་བསྡད་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་ད་ཁོང་རང་སྐུ་མདུན་བསྡད་བསྡད་པ་དེ་རང་ད་ཁོང་རང་གིས་ཅིག་ང་ཚོ་ལ་ད་ལམ་སྟོན་གནང་བ། དཔེར་ན་ཞལ་འདོན་ས་པོ་ཏི་གཅིག་དེ་འདྲ་གསུང་དགོས་ཡ་དེ་ཕལ་ཆེར་ཁོང་ལྟ་བུ་ཅིག་ཞལ་འདོན་པོ་ཏི་གཅིག་གསུང་དགོས་ཡ་ཡོད་མདོག་ཁ་པོ་མ་རེད་བ་ལ། ལགས་སོ་ལགས་སོ། ད་ཡིན་ན་ཡང་ད་རྗེས་འཇུག་སློབ་མ་ཚོ་ལ་ད་འདོན་ཤོག་ཟེར། ལགས་སོ་ལགས་སོ། བརྡ་བསྟན་གྱི་ཡོད་ས་རེད་བསམ། ལགས་སོ། དེ་འདྲ་འདྲ་ཅིག་བར་དུ་དམིགས་བསལ་གྱི་ད་ཐད་ཀར་འདི་འདྲ་ཞལ་ཆེམས་འདྲ་པོ་དེ། ལགས་སོ། ད་ཡང་ཅིག་དཔེ་ཅིག་བཞག་པ་ཡིན་ན། ཉེ་ཆར་དགེ་སློང་མིག་ཐོག་ངས་དཔོན་གཡོག་གི་བཀའ་མོལ་དེ་འདྲའི་སྐབས་སུ་ཁོང་གིས་གསུང་གི་འདུག་ད་ཐེངས་མ་གཅིག་ཁོང་མཚམས་ཕར་ཕྱིན་དེ་ཡིན་ནམ་འདྲ། གང་ལྟར་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གཤེགས་ཚར་རེད། ད་ག་རེ་བྱེད་དགོས། ང་རང་གིས་ཅིག་སྒྲུབ་ཐུབ་ཡ་ཅིག་ཡོད་རེད་བ། ད་ནི་དེ་ཁོང་གིས་དེ་གཏེར་མཛོད་རྗེས་སུ་ཡང་བསྐྱར་ག་རེ་ཡིན་ན་ད་དེ་ཅིག་ཀམ་པུ་ཊར་གི་ནང་བཅུག་ཡ་དང་དེ་འདྲའི་ཕྱག་ལས་མང་པོ་ཞིག་གནང་འདུག་བ། དེ་འགོ་བཙུགས་སྟངས་སྐོར་ཅིག་གསུང་གི་འདུག་ད་ཁྱེད་ལྟ་བུ་ཡིན་ན། སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་གི་འཁོར་ལོ་གསུམ་གྱི་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་རེད་བ་ལ། དེའི་ནང་ནས་ད་ཁྱེད་རང་རང་གི་ཡང་དགོངས་པ་བཞིན་ད་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་གཟུགས་སྐུ་མ་བཞུགས་ན་ཡང་ཅིག་གི་ཁོང་གི་ཐུགས་ཀྱི་དགོངས་པ་རྫོགས་ཡག་གི་ཆེད་དུ་ངས་ཁོང་གི་ཅིག་ཐུགས་བཞེད་ཡིན་ན་འདྲ་ཕྱག་ལས་ཡིན་ན་འདྲ་འདིའི་འཕྲོ་སྐྱོང་འདི་འདྲའི་དགོས་གི་བསམ་ཡ་འདྲ་བོ་དེ་ཅིག་ཡང་ཅིག་ཞབས་ཏོག་གི་ཆེད་དུ་ཅིག་སྒྲུབ་གནང་ཡ་དེ་འདྲ། དཔེར་ན་ངས་སྔ་མོ་གོ་ཡ་ཅིག་ལ་ཁ་ཤས་གནས་ཆེན་པོ་ཁ་ཤས་ལ་མཆོད་རྟེན་བཞེངས་ཡ་ཟེར་བ་འདྲ་བོ་དེ་འདྲའི་ཅིག་ད་སྔ་ཕྱི་སྤྲུལ་སྐུ་འཕྲིན་རྣམ་གི་དེ་འདྲའི་ཁྱེད་ཀྱི་བཀའ་མོལ་དེ་འདྲ་ཞིག་གསུངས་མྱོང་། དཔེ་མཚོན་འདྲ་བོ་ཡིན་དགོས་པ་ཞིག་དེ་འདྲའི་གི་དེ་འདྲའི་ཁྱེད་ཀྱི་འདི་འདི་ཡིན་ཟེར་ཡ་དེ་འདྲའི་དམིགས་བསལ་གྱི་དེ་ལ་དམིགས་ནས་སྒྲུབ་གནང་ཡ་དེ་འདྲ་ཡོད་པས་ལ། ད་དེ་རེད་ལ། ད་རིན་པོ་ཆེ་ཁོང་རང་གི་ཕྱག་ལས་ཞུ་དགོས་རེད་བ་ལ། ཕྱག་ལས་ད་ཅིག་ཐ་མ་འདྲ་བོ་དེ། ཕྱག་ལས་ཐ་མ་ཟེར་དགོས་རེད་བ། ཅིག་མཛད་མ་ཚར་བ་ཐ་མ་འདྲ་བོ་ད་ང་ཚོ་སྡེ་དགེ་དགོན་ཆེན་གྱི་ཐུབ་པ་རྒྱ་ལུང་མ་ཟེར་ཡོད་བ་ལ། ཨ་ད་མི་ཤེས་ལ། ཐུབ་པ་རྒྱ་ལུང་མ་ཟེར་དཔེ་ད་ལྟ་ས་སྐྱ་གི་དགོན་པ་རེད་འདུག་བ་ལ། ཨོ་ལགས་སོ། རྒྱུ་ལི་ཡིན་ས་རེད། དེ་གི་སྐུ་ཆེན་པོ་ཞིག་ཡོད་ས་རེད། ཨོ་ལགས་སོ་ལགས་སོ། དེ་ལ་ཡང་གསེར་ཕུལ་དགོས་རེད། ཨོ་ལགས་སོ། ད་དེ་རིན་པོ་ཆེ་སྐུ་བཞེངས་ཞོར་དུ་གསེར་ངས་ཕུལ་ཡོང་གསུངས་རེད། དེ་རྗེས་ལ་རིན་པོ་ཆེ་དགོངས་པ་རྫོགས་སོང་རེད་བ་ལ། ལགས་སོ། དེ་ཡིན་དུས་ད་ལྟ་ངས་ལས་ཀ་དང་པོ་འདྲ་པོ་དེ་བྱས་པ་ཡིན། ཨོ་ལགས་སོ། ད་ཅིག་ངོ་ཤེས་པ་དང་དེ་འདྲའི་བརྒྱུད་ནས་ཡར་མར་ཐབས་ཤེས་བྱས་བྱས་ནས། ད་རྒྱ་མ་ཟེར་གི་འདུག་ཟེར། རྒྱ་མ་ཕལ་ཆེར་དྲུག་བདུན་ཅིག་ཕུལ་ཐུབ་པ་རེད། ཨོ་ལགས་སོ་ལགས་སོ། ད་དེ་ལས་ཀ་དང་པོ་དེ་བྱས་རེད། དེ་ནས་གཅིག་དེ་ད་ལྟ་ཕལ་ཆེར་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ད་ལུང་བསྟན་ཡིན་ས་རེད། རྒྱ་གར་གནས་ཆེན་བརྒྱད་ལ་ད་མཆོད་རྟེན་བརྒྱད་དེ་ཁོང་གནས་ཆེན་བརྒྱད་ འཇང་ཆོས་ཀྱི་བློ་གྲོས། མཁྱེན་བརྩེ་ཆོས་ཀྱི་བློ་གྲོས། ཨོ་ལགས་སོ། དེ་ཡིན་ས་རེད། གནས་ཆེན་བརྒྱད་དང་འབྲེལ་བ་འདུག་བ། མཆོད་རྟེན་བརྒྱད་དེ་ཡོངས་སུ་རྫོགས་པ། དེ་འདྲ་ཡིན། དཔེར་ན་རྡོ་རྗེ་གདན་ཡིན་ན་བྱང་ཆུབ་མཆོད་རྟེན་འདྲ་པོ་དང་། ལྷ་བབས་ལ་ལྷ་བབས་མཆོད་རྟེན་འདྲ་པོ་དང་། དེ་འདྲ་བཞེངས་ཡག་དགོངས་གཞི་ཞིག་ཡོད་ས་རེད། ལགས་སོ། དེ་མཁྱེན་བརྩེ་རིན་པོ་ཆེ་ཁོང་རང་སྐུ་བཞུགས་པའི་སྐབས་ནས་ཅིག་བཞེངས་ཡག་གི་དགོངས་གཞི་འདྲ་པོ་མང་པོ་གནང་རེད། དེ་ཡིན་དུས་ད་འདས་རྗེས་ཀྱི་ལས་ཀ་གལ་ཆེ་ཤོས་འདྲ་པོ་དེ་བསམ་བློ་བཏང་བྱས་ང་ཚོ་གནས་ཆེན་བརྒྱད་དེ་ལ་མཆོད་རྟེན་འདི་བཞེངས་པ་ཡིན། ལགས་སོ། དེའི་རྗེས་སུ་དེ་ནས་ད་ལྟ་མི་ཐུབ་ལགས་གསུངས་པ་ནང་བཞིན་རིན་ཆེན་གཏེར་མཛོད་ཡང་བསྐྱར་པར་ཞུ་ཡ་དང་། དེ་ནས་མཁྱེན་བརྩེ་རིན་པོ་ཆེ་གི་ད་བཀའ་འབུམ་ཚོ་ཕྱོགས་སྒྲིག་བྱེད་ཡ་དེ། ལགས་སོ། ཚོ་ད་སློབ་མའི་གཙོ་བོ་གཅིག་འཁྲུལ་ཞིག་རིན་པོ་ཆེ་ཆགས་བསྡད་ཡོད་རེད། ལགས་སོ། བཀའ་འབུམ་ནང་ལ་མང་པོ་ཅིག་ཞུ་བ་པོ་དེ་ཁོང་ཆགས་བསྡད་ཡོད་རེད། ཨོ་ལགས་སོ། དེ་ནས་ཆོས་བདག་ཡང་མང་པོ་ཅིག་ཁོང་ཆགས་བསྡད་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་དེ་ཚོའི་སྐོར་ཚོ་ཕྱོགས་སྒྲིག་བྱེད་ཡ་དང་། དེ་ནས་ད་ཁ་ཤོར་ཀམ་པུ་ཊར་ནང་བཙུགས་ཡ་དང་། དེ་ཚོ་ང་ཚོ་ཞུ་བསྡད་པ་རེད། ལགས་སོ། འདི་མཛོད་ཆེན་རྣམ་པ་ལྔ། ད་མཁྱེན་བརྩེ་རིན་པོ་ཆེ་ཁོང་རའི་སྐུ་ཚེ་རིང་ལ་ཕྱག་ལས་གལ་ཆེ་ཤོས་གཅིག་དེ་དཔེ་ཆ་པར་སྐྲུན་དེ་གནང་བསྡད་རེད་བ་ལ། ཨོ་ལགས་སོ། ཅིག་ཕྱག་དངུལ་འདྲ་ཅིག་ཕུལ་ན་ཡོངས་རྫོགས་དཔེ་ཆ་པར་སྐྲུན་ལ་གནང་རེད་མ་གཏོགས། ཁོང་རའི་སྒེར་ཐོག་ལ་ཕྱག་ལས་ཅི་གང་ཅིག་བེད་སྤྱོད་བཏང་གནང་གི་ཡོད་མ་རེད། ལགས་སོ། ཚང་མ་དཔེ་ཆ་པར་སྐྲུན་རང་གནང་བཞག་རེད། དཔེར་ན་དང་པོ་དེ་རྙིང་མ་རྒྱུད་འབུམ། ཨོ་ལགས་སོ། ད་དཔེ་ཆ་པར་རྒྱག་ཡས་ཀྱི་དེ་དུས་ཉམས་མྱོང་ཞེ་དྲག་མེད་དེ། ད་རྒྱ་གར་ལ་ཚུར་ཕེབས་ཚར་དུས་ཤིང་པར་བརྐོ་ན་དྲག་གི་རེད། དང་པོ་ཤིང་པར་གཅིག་བརྐོ་ཤེས་སོང་། དེ་ཡག་པོ་མ་བྱུང་། དེ་རྗེས་ལ་ཡང་ལྕགས་འབྲུ་བསྒྲིགས་ན་ཡག་གི་རེད། ཡང་ལྕགས་འབྲུ་སྒྲིག་ཡག་གི་འགྲོ་སོང་ཆེན་པོ་ཞིག་བཏང་ཚར་ན་ཡང་དེ་ཡང་མཐའ་ཕུད་པ་ཞིག་མ་བྱུང་། ད་ཕྱག་དངུལ་ཡོངས་རྫོགས་དེ་ལ་བཏང་བཞག་རེད། ཨོ་ལགས་སོ། དེ་མཐའ་མ་མཐའ་མ་དེ་ལ་དེ་ནི་ད་ལྟ་པར་སྐྲུན། ང་ཚོ་དེང་སང་གི་འཕྲུལ་ཆས་ཐོག་པར་སྐྲུན་བརྒྱབ་ནས་དེ་ཐམས་ཅད་ལ་ཕར་ཚུར་ད་རིན་པ་མེད་པ་ཅིག་ཕུལ་མཛད་རེད། ཨོ་ལགས་སོ། ད་འདི་རྗེས་ལ་ཕལ་ཆེར་དཔེ་ཆ་པོ་ཏི་ཁྲི་ཙམ་པར་རྒྱག་སྐྱོན་ཡོད་ཀྱི་རེད་ལ། ལགས་སོ་ལགས་སོ། གཙོ་བོ་ཅིག་དེ་ཡིན་དུས་ད་དེ་ནང་ནས་ཕྱག་ལས་གལ་ཆེ་ཤོས་ཅིག་རིན་ཆེན་གཏེར་མཛོད་དེ་ཆགས་བསྡད་ཡོད་རེད། ད་དེ་དཔེ་ཆ་པར་ཡང་རྫོགས་ཚར་འདུག་དེ་ནི་དེ་ལ་ཚུར་ཏོག་ཙམ་ཅིག་ཞུ་དག་འདྲ་པོ་གནང་དགོས་ཡ་འདྲ་པོ་དེ་འདྲ་ཏོག་ཙམ་ཅིག་དེའི་སྐབས་ལ་ཞུ་དག་ཡང་ཏོག་ཙམ་ཡག་པོ་རེད་མི་འདུག་ཟེར་དེ་འདྲ་གསུངས་མྱོང་། ལགས་སོ། ད་དེ་འདྲ་ཡིན་དུས་ད་དེ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་ཟེར། དེ་ནི་ང་ཚོའི་ཆོས་གྲོགས་དྭགས་པོ་རིན་པོ་ཆེ་ཁོང་དཔེ་ཆ་མཁས་པ། དེ་ནང་བཞིན་ཆོ་ག་ཕྱག་ལེན་དང་དེ་འདྲའི་རྒྱུད་མཁས་པ་ཡོད་རེད། ལགས་སོ། ཁོང་གིས་ལོ་10་གི་རིང་ལ་དེ་ནི་ཞུ་དག་དང་དེ་འདྲ་གནང་བྱས་ནས་རིན་ཆེན་གཏེར་མཛོད་དེ་ད་ལྟ་ང་ཚོས་ད་ད་ལྟ་པར་སྐྲུན་ཞུས་བཞག་པ་དེ་རེད། ལགས་སོ། དེ་ནས་རིན་ཆེན་གཏེར་མཛོད་ཀྱི་ནང་ལ་ད་རིན་པོ་ཆེ་ཁོང་རང་གིས་ཅིག་ཚུར་ཁ་ཤས་ཅིག་མཇུག་ལ་ཁ་སྐོང་གི་ཚུལ་དུ་དེ་བཙུགས་མཛད་བཞག་པ་དེ་འདྲ་ཁ་ཤས་ཅིག་ཡོད་རེད། ལགས་སོ། དེ་ཚོའི་གྲས་ད་ད་རིང་ང་ཚོ་མཉམ་དུ་བྱས་ནས་ཚུར། ལགས་སོ། འདུག་སེ་བྱས་ནས་པར་སྐྲུན་ཞུ་བ་དང་ལས་ཀ་གལ་ཆེ་བ་ཅིག་དེ་རེད། ད་ངས་ཁོང་རང་ཅིག་གང་ཞུ་དགོས་རེད། ད་དགོངས་པ་སྒྲུབ་ཡ་དེ་ཅིག་ཆུང་དུས་ནས་ད་གིན་ཞུས་པ་ནང་བཞིན་ལོ་5་ནས་དེ་ནི་ག་ན་ཡིན་ན་ཁྲིད་ནས། ང་ཅི་ན་བཤད་གྲྭ་དེ་འདྲ་ལ་དཔེ་ཆ་ལྟ་ནས་ཡུན་རིང་པོ་བསྡད་ཡ་དུས་ཚོད་རྩ་ནས་བྱུང་ཡོད་མ་རེད། ལགས་སོ། ད་ཁོང་རང་སྐུ་མདུན་ལ་ཁྲིད་བྱས་ནས་ཕེབས་བསྡད་པ་ཡིན་དུས་དབང་ལུང་དེ་གཙོ་བོ་ཅིག་ད་ཅིག་ང་ལ་ཅིག་གནང་བསྡད་པ་ཡིན་དུས། ད་ངའི་བསམ་པ་ལ་ད་ཁོང་དགོངས་པ་སྒྲུབ་ཡ་དེ་ལ་ད་ཁོང་རྩ་ནས་ཐོབ་བསྡད་པའི་གི་ད་དབང་དེ་ཚོ་ད་བསྐུར་ཡ་གི་སློབ་དཔོན་མཚན་ཉིད་ཚང་གི་ཡོད་མེད་ཧ་གོ་གི་མི་འདུག་དེ་ན་ལུང་དེ་ཚོ་ག་ཚད་ཅིག་མར་ཕུལ་ཐུབ་ན་བསམ། ལགས་སོ། ངས་ད་དེའི་ཁོང་གི་དགོངས་པ་རྫོགས་ཁོང་རའི་དགོངས་གཞི་དེ་འདྲ་མེད་འགྲོ་བསམ་གི་འདུག་ལགས་སོ། དེ་ཕ་ཡུལ་དུ་བ་ལ་ཅིག་འགྲོ་ན་ད་དུས་ཚོད་རག་ན་ལམ་སང་ཅིག་མར་ལུང་འདྲ་པོ་ཞིག་གང་ཐུབ་ཐུབ་ཅིག་ལགས་སོ། ཕུལ་ཡ་འདྲ་པོ་དང་། དེ་ནི་ད་དབང་ཡིན་ན་ཡང་ད་གཙོ་བོ་རིན་པོ་ཆེ་ཁོང་རའི་སྤྱི་བོའི་གཙུག་ཏུ་བསྒོམས་ནས་ད་ཉེ་ཆར་གཏེར་མཛོད་ཅིག་འདོན་པ་རེད། ལགས་སོ། སང་ཉིན་གནངས་ཉིན་ཕྱིས་སུ་སྨིན་གྲོལ་གླིང་ལ་སྐར་མ་གཅིག་འདོན་དགོས་གསུང་གི་འདུག་ལགས་སོ། ད་དོན་ཚན་གྲས་ཅིག་རིན་པོ་ཆེ་ཁོང་རང་གི་བརྒྱུད་པ་དེ་དཔེ་ རྩ་བ་ཆེན་པོ་ཡིན་དུས་སྐབས་སུ་ད་དེ་མར་ཕུལ་ཡ་དབང་ལུང་དེ་མར་ག་ཚོད་ཕུལ་ཐུབ་ཐུབ་ཅིག་ཕུལ་ཐུབ་ན་དེ་ཏོག་ཙམ་ཁོང་དགོངས་པ་འགྲུབ་ཀྱི་མེད་འགྲོ་བསམ་ངས་ད་བསམ་བསྡད་ཀྱི་ཡོད། ལགས་སོ། ད་དེའི་ཞོར་ལ་ངས་དེ་ཅིག་དྲན་སོང་། སྐྱབས་རྗེ་གཏེར་སྟོན་མཁྱེན་བརྩེ་རིན་པོ་ཆེ་ཕྱག་རྒྱུན་ཡོངས་རྫོགས་ཀྱི་ཅིག་དཔེ་ཆ་པོད་ཁྲི་དེ་འདྲ་པར་སྐྲུན་བྱས། དེ་ཡང་དང་པོ་ཅིག་པར་སྐྲུན་ཤིང་པར་བརྐོ་ཡ་ལ་སོགས་པ་དེ་འདྲའི་གི་རྩོལ་བ་གནང་ཟེར་ཡ་དེ་ཚོ་དཔེ་ལས་སླ་བོ་ཡོད་མ་རེད་བ། གང་རེད་ཟེར་ན་དེང་སང་ཡིན་ན་ད་སྤྱིར་བཏང་གི་བླ་མ་དཀྱུས་མ་ཅིག་ཡིན་ན་ཕྱག་རྒྱུན་ཆེན་པོ་ཡོང་མཁན་དཔེ་མང་པོ་རེད་བ། སྐྱབས་རྗེ་གཏེར་སྟོན་མཁྱེན་བརྩེ་རིན་པོ་ཆེ་དེ་ཅིག་རྣམ་ཐོས་ཀྱི་ཚིག་གི་བང་མཛོད་འདྲ་བོ་བསམ་གྱི་རེད་བ་མི། ཡིན་ན་ཁ་ཉིན་བཅར་འདྲི་སྐབས་སུ་དེ་འདྲ་དཔེར་ན་ཁོང་གི་རྩ་བའི་བླ་མ་གི་ཡང་སྲིད་ད་དེ་གི་མཁྱེན་བརྩེ་ད་རིན་པོ་ཆེ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁྲི་འདོན་ཡིན་ན་ག་འདྲས་བྱེད་པའི་སྐབས་སུ་ཁོང་ཕེབས་དུས་དེ་ཁོང་གི་ད་གཟབ་མཆོར་སྤྲས་ནས་དཔེ་མི་སྲིད་པ་ད་རྒྱས་སྤྲོས་གནང་ནས་ང་ཚོ་ད་ཆོས་སྟོན་ཟེར་ན་འདྲ་དེ་འདྲ་བྱས་ནས་ཕེབས་དུས་གི་ཕལ་ཆེར་དེ་ཉིན་པར་ན་བཟའ་དེ་མི་ལ་གཡར་ནས་མནབས་ཡོད་རེད། ང་དེ་འདྲས་ཅིག་མི་ལབ་སོང་། ད་ལྟ་ཕལ་ཆེར་དེ་འདྲ་ཡིན་དུས་ད་སྐབས་དེའི་སྤྱིར་བཏང་གི་དཔལ་འབྱོར་དང་དེ་གི་ཕྱིའི་དངོས་པོ་འབྱོར་བ་གི་གནས་སྟངས་ཆ་ནས་ན་དཔེ་མི་སྲིད་པ་དེ་འདྲའི་དཀའ་ལས་ཁག་པོ་ཞིག་གི་བརྒྱུད་རིམ་ཡོང་ཡོད་རེད་བ་ལ། ད་ཕྱིས་སུ་བརྒྱ་ཆ་བརྒྱ་གྲངས་རྗེས་ནས་ད། སྐྱོན་གྱི་མ་རེད་མ་གཏོགས། དེ་འདྲ་ཡིན་དུས་ཀྱི་དེ་འདྲའི་གི་ནང་ལ་ཡང་ཅིག་གང་ཡོད་ཚད་ཚང་མ་དེ་ད་དབང་ལུང་ཁྲིད་གསུམ་གནང་ཡ་དང་བརྒྱུད་པ་སྤེལ་ཡ་ཙམ་མ་ཡིན་པར་ཡང་དེ་གི་རྒྱུན་དུ་གནས་དགོས་ན་དཔེ་རྒྱུན་དེ་ངེས་པར་དུ་དགོས་འདུག་བ། དེ་འདྲ་ཡིན་དུས་ད་དེ་ཚོ་རེ་རེ་ནས་ཡང་དཔེ་མི་སྲིད་པ་དངོས་གནས་གི་ཅིག་བསམ་གྱིས་མི་ཁྱབ་པ་འདྲ་བོ་རེད་འདུག་བསམ་གི་འདུག་དེ་ནས་ད། དེའི་རྗེས་ལ་ང་གི་དྲི་བ་ཟེར་དགོས་རེད་བ། དེ་ག་རེ་རེད་ཟེར་ན་དེ་གི་ད་མཁྱེན་བརྩེ་རིན་པོ་ཆེ་གི་མཛད་པ་དང་རྣམ་ཐར་གི་ཆ་ཤས་རེ་རེ་ཡང་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེའི་ནང་ནས་དཔེར་ན་ད་ཁྱེད་ལ་མཚོན་ན་ཅིག་ཤུགས་རྐྱེན་དང་ཅིག་བག་ཆགས་ཟབ་ཤོས་ཅིག་ནམ་རྒྱུན་ཅིག་ད་ཅིག་དད་པ་དག་སྣང་གི་སྒོམ་ནས་དགོངས་པ་ཞུས་པ་ཙམ་མ་ཡིན་པར་སྤྱིར་བཏང་གི་རང་བཞིན་ཤུགས་ཀྱིས་དེའི་གི་ཅིག་ཁོང་གི་ཅིག་གསང་གསུམ་གི་མཛད་པ་དང་བཀའ་མོལ་གནང་སྟངས་འདི་འདྲ་ཅིག་ཐུགས་ལ་དྲན་ནས་ཡང་དང་ཡང་དུ་ཁྱེད་འདྲ་བོ་ཡིན་ན་ད་ཅིག་སྐུལ་མ་ཐེབས་ཡ་འདྲ་བོ་ཞིག་ཡོད་རེད་བ་ལ། སྐུ་ཚེ་གི་ནང་ལ་དེ་ཤུགས་ཆེ་ཤོས་དེ་འདྲ་མང་པོ་ཡོད་ཀྱི་རེད། དེ་ནང་ནས་ཅིག་དཔེ་མཚོན་ཅིག་སོང་གཅིག་ཡིན་ན་གཉིས་ཡིན་ན། ན་བསམ་ན་དེ། ང་ཚོ་དུས་རྒྱུན་དུ་ད་ཅིག་བླ་མ་ཅིག་བསྟེན་གྱི་ཡོད་རེད། དེ་ནས་ཁ་གི་ཅིག་བླ་མ་སངས་རྒྱས་དངོས་མཐོང་བླ་མ་སངས་རྒྱས་ཀྱི་འདུ་ཤེས་ཟེར་ཡ་ཅིག་བཤད་བསྡད་ཀྱི་ཡོད་རེད་བ་ལ། ལགས་སོ། དེ་ཡིན་ན་ད་དེ་ག་འདྲས་ཅིག་ཡིན་ང་ཚོ་ཞེ་དྲག་ཅིག་ད་ཧ་གོ་གི་མི་འདུག་བ་ལ་ཅིག་ལགས་སོ། དེ་འདྲ་ཡིན་དུས་དཔེར་ན་མཁྱེན་བརྩེ་རིན་པོ་ཆེ་བོད་ལ་ཕེབས་ཡོང་དུས། འཇམ་མགོན་མི་ཕམ་ཚང་གི་ཐུགས་དམ་གྱི་རྟེན་རེད་ཟེར་འཇམ་པའི་དབྱངས་སྐུ་ཅིག་མི་ཅིག་ཕུལ་སོང་། ལགས་སོ། ད་དེ་དཔེ་ཕུལ་མཁན་དེ་ཁོ་རང་གི་ཨ་ཕ་དེ་གིས་ཅིག་ད་དཔེ་མ་སྲིད་བདག་པོ་བརྒྱབ་རེད་འདུག་དེ་ནས་ཨ་ཕ་དེ་ཤི་འགྲོ་དུས་ཁ་ཆེམས་དེ་ད་བུ་དེ་ལ་ད་འདི་ཞེ་ཆེན་ཚང་གི་ནང་རྟེན་རེད། འཇམ་མགོན་མི་ཕམ་ཐུགས་དམ་རྟེན་འཇམ་པའི་དབྱངས་རེད། འདི་ཞེ་ཆེན་ཚང་གི་བླ་མ་ཆེན་པོ་ཅིག་ཕེབས་ཡོང་དེ་ཕུལ་དགོས་རེད་ཟེར་ནས་ཁ་ཆེམས་བཞག་ཡིན་པ་འདྲ། ལགས་སོ། དེ་ཁོང་གིས་ཕུལ་ཡོང་དུས། རིན་པོ་ཆེ་དེ་ཚུར་བཞེས་པ་དང་ལམ་སང་དེ་ནས་རྫོང་སར་མཁྱེན་བརྩེ་དང་ང་ཚོ་ཚུར་ཤོག་ཟེར་བཀའ་གནང་ནས་དེ་ང་ཚོ་འདི་ན་ཡོང་དེ་ནས་དེ་གི་ལོ་རྒྱུས་དེ་འདྲས་མར་སོང་ནས་བཤུམས་སོང་། ལགས་སོ། ད་མི་ཚེ་ནང་ལ་མཁྱེན་བརྩེ་རིན་པོ་ཆེ་བཤུམས་པ་དེ་མ་མཐོང་མ་མྱོང་ཙང་། ལགས་སོ། ང་ཚོ་རྗེས་བེད་ཁོ་རང་ཧ་ལས། ཧང་སང་། རི་བོ་ཉིལ་སོང་བ་འདྲ་བོ་ཅིག་ལགས་སོ། ཚོར་བ་ཅིག་ཧང་སངས་སོང་། ལགས་སོ། དེ་འདྲས་རེད། དེ་འདྲས་ཡིན་དུས་ཅིག་ད་བླ་མ་ལ་དད་པ་བཞག་སྟངས་ཟེར་མཁན་འདི་འདྲས་རེད་འདུག་བསམ་བསམ་འདྲ་བོ་ཅིག་ལགས་སོ། དེ་ནང་བཞིན་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་ཡིན་ན་ང་ཚོས་ད་ལྟ་རྒྱལ་ཚབ་འཇིགས་མེད་པདྨ་རྣམ་རྒྱལ་ཟེར་མཚན་ཞུ་བཞག་དུ་མ་གཏོགས་མཁྱེན་བརྩེ་རིན་པོ་ཆེ་མཚན་རྩ་ནས་གསུང་གི་མ་རེད། དེ། བཀའ་དྲིན་ཆེ་ཟེར་བ་མཚན་གསུང་གི་མ་རེད། ལགས་སོ། དེ་འདྲས་བྱས། ད་དེ་ནང་བཞིན་གྱི་ད་རིན་པོ་ཆེ་ཁོང་རང་གི་སློབ་མ་གིས་ཡང་ཁོང་རིགས་ལ་ཚུར་དད་པ་བཞག་སྟངས་འདྲ་པོ་ཅིག་དཔེར་ན་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དང་མཁྱེན་བརྩེ་རིན་པོ་ཆེ་ལ་ཡང་སངས་རྒྱས་དངོས་མཐོང་གི་དད་པ་ཡོད་རེད་འདུག་ཚར་གཅིག་མཁྱེན་བརྩེ་རིན་པོ་ཆེ་རྒྱལ་པོའི་ཕོ་བྲང་ཅིག་གི་ཐོག་བརྩེགས་གསུམ་པ་སྟེང་ལ་བཞུགས་ཡོད་རེད། ལགས་སོ། འཁྲུལ་ཞིག་རིན་པོ་ཆེ་དེ་ནས་རིན་པོ་ཆེ་མཇལ་ཁ་ཕེབས་ཀྱི་ཡོད་གསུངས། ད་ཁྱོད་ཕེབས་བསུ་སོང་གསུངས་འདུག་དེ་ང་མར་ཕྱི་ལོགས་ཕོ་བྲང་སྒོ་ཁ་ལ་སོང་། འཁྲུལ་ཞིག་རིན་པོ་ཆེ་མར་ནས་ཡར་གདན་འདྲེན་ཞུས་ཡིན། གདན་དྲངས་ཡོང་ཡིན། ད་འདུལ་བའི་གི་བླ་མ་འཁྲུལ་ཞིག་རིན་པོ་ཆེ་ཡིན་ཙང་། འཁྲུལ་ཞིག་རིན་པོ་ཆེ་ང་ལ་ཚུར་གསུངས། ད་ང་ཚོ་འདུལ་བ་ནང་ལ་རྒྱལ་པོའི་ཕོ་བྲང་ག་ལ་དགའ། ལོངས་སྤྱོད་རྟག་པ་ག་ལ་ཡོད་ཟེར། རྒྱལ་པོའི་ཕོ་བྲང་ལ་དགའ་ཡ་ག་མི་འདུག་བ་གསུངས་འདུག་དེ་བཀའ་མོལ་གསུངས་ནས་དེ་ནས་ཐོག་བརྩེགས་གསུམ་གྱི་སྟེང་ལ་ཡར་མཇལ་ནས་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་སྐུ་ཕྱག་འཚལ་བ་དང་མཁྱེན་བརྩེ་རིན་པོ་ཆེ་ད་དགེ་སློང་འདི་ཚོ་རྒྱལ་པོའི་ཕོ་བྲང་ག་ལ་དགའ་ཟེར་གི་ཟེར་གི་ད་རུང་རྒྱལ་པོའི་ཕོ་བྲང་ནང་ལ་ཅི་བྱེད་ཡོང་ཡིན་གསུངས་སོང་། ལགས་སོ། ལམ་སང་ཅིག་མངོན་ཤེས་ཀྱིས་ད་མཁྱེན་སོང་བ་རེད་བ་ལ། རེད། དེ་ནས་ང་ལ་ཧ་ལས་པ་ཅིག་གང་བྱུང་ཟེར་ན། ད་ཕྱིས་སུ་འཁྲུལ་ཞིག་རིན་པོ་ཆེ་མར་ཡང་བསྐྱར་མར་གདན་འདྲེན་ཞུས་འདུག་དེ་འཁྲུལ་ཞིག་རིན་པོ་ཆེ་རིན་པོ་ཆེ་ད་ཅི། རིན་པོ་ཆེ་ང་ལ་རྒྱལ་པོའི་ཕོ་བྲང་ག་ལ་དགའ་གསུངས་ཡ་ནི་མཁྱེན་བརྩེ་རིན་པོ་ཆེ་མངོན་ཤེས་མཁྱེན་འདུག་བ་ཞུས་ཡིན། འཁྲུལ་ཞིག་རིན་པོ་ཆེ་ཧ་ཙམ་ནས་ལས་ཀྱི་མི་འདུག་བ། ལགས་སོ། དེ་ཡིན་ད་ཡིན་དེ་ཡིན་ད་ཡིན་གསུངས་འདུག་དེ་འདྲ་ཡིན་དུས་བླ་མ་སངས་རྒྱས་དངོས་མཐོང་གི་འདུ་ཤེས་ཡོད་ན་ཅིག་བླ་མ་ལ་མངོན་ཤེས་ཡོད་ན་ཧ་ལས་དགོས་ཡ་ཅི་མི་འདུག་བ་ལ། ལགས་སོ་ལགས་སོ། ང་ཚོ་ལ་མཚམས་མཚམས་ཅིག་མངོན་ཤེས་འདྲ་པོ་དེ་འདྲ་ཅིག་ད་ཅིག་དེ་ཅིག་ཏག་ཏག་ཅིག་གསུངས་ཡོང་དུས་ཅིག་ཨ་ཙི་དེ་ཅིག་གསུངས་སམ་ཧ་འདྲ་ཅིག་ལས་ཡོང་དུས། ད་རུང་ང་ཚོ་དེ་སངས་རྒྱས་དངོས་མཐོང་གི་དད་པ་དེ་སྐྱེ་ཐུབ་ཀྱི་མེད་པའི་རྟགས་མཚན་འདྲ་པོ་ཅིག་རེད་འདུག་བསམ་བསམ་འདྲ་པོ། དེ་འདྲའི་ཚོར་བ་ཞིག་བྱུང་། ལགས་སོ། ལགས་སོ། ཁ་ཉིན་དགེ་སློང་མ་ཏོག་ངའི་དཔོན་གཡོག་བཀའ་མོལ་སྐབས་སུ་ཡང་ཁོང་རྣམ་པ་ཡར་མར་ཕེབས་དུས་ཀྱི་དེ་ནས་ཞེ་ཆེན་རྒྱ་མཚོ་རིན་པོ་ཆེ་བཀའ་འབུམ་བསྣམས་དགོས་ཀྱི་ཡོད་རེད་བ་ལ། མཉམ་དུ་མང་པོ་ཁུར་དགོས་དུས་བཀའ་དྲིན་ཅན་གྱི་ཀ་པ། བཀའ་དྲིན་ཅན་ཁ་པ་གསུང་གི་རེད་གསུངས་དུས་ང་དཔེ་མི་སྲིད་པ་འདི་ག་ཟེར་ང་ནི་ཧ་འདྲ་ཟེར། ད་ཅི་གར་ཟེར་ག་རེད། སེམས་ཀྱི་ད་དཔེ་ཚོར་བ་ཡང་ཤུགས་ཆེན་པོ་བྱུང་སོང་རེད་བ་ལ། དེ་འདྲ་རེད། དེ་ནས་ད་ལྟ་ངས་དེ་གི་དེ་བཀའ་མོལ་དེ་ལས་འཁྲུགས་ནས་ཅིག་ཟེར་ན་འདྲ། ད་བོད་ལ་ཕེབས་པའི་སྐབས་སུ་དཔེར་ན་གནམ་ཐང་ལ་དེ་གི་སྐྱབས་རྗེ་ད་སྐུ་ཞབས་ཟངས་དཀར་རིན་པོ་ཆེ། ང་ཚོ་ཨ་ལགས་ཟངས་དཀར་ཞུ་གི་རེད་བ། ཙམ་ཙམ་དེ་ཕེབས་དང་དེ་སྐོར་ཅིག་གསུངས་སོང་བ། དེ་ལས་འཁྲུགས་ནས་ཡང་ཅིག་དེའི་སྐབས་སུ་ད་ཅིག་ཡང་མང་པོ་ཅིག་དང་མཁྱེན་བརྩེ་རིན་པོ་ཆེ་ཅིག་མཇལ་ཁ་མཇལ་འཕྲད་དང་དེ་འདྲའི་བྱུང་ཡོད་ཀྱི་རེད་བ། དེའི་སྐོར་ཡང་ཅིག་དཔེ་མཚོན་འདྲ་བོ་དང་དམིགས་བསལ་དཔེར་ན། ཅིག་ག་འདྲ་རེད། དེའི་སྐོར་ལ་ཅིག་ཕལ་ཆེར་ཐེངས་དང་པོ་གཉིས་པ་ག་རེ་ཡིན་དྲན་གྱི་མི་འདུག་གནམ་ཐང་ལ་ཕེབས་ཡོང་དུས་དང་པོ་སྐྱབས་སུ་མཆི། བླ་མ་ཡིན་པ་ད་ཧ་གོ་མ་རེད། ང་ཚོས་ཚུར་ཅིག་ཆོས་སྐྲ་ཡི་བཞིན་སྐུ་གཟུགས་ཐུང་ཐུང་ཅིག་དེ་བཞུགས་བསྡད་འདུག་དེ་ཚུར་གསུང་བསྒྱུར་གནང་བསྡད་ཀྱི་འདུག་བ། ལགས་སོ། དེ་ནས་ཕྱིས་སུ་ཟ་ཁང་ནང་ལ་ཚུར་ཕེབས་ཚར་དུས་མཁྱེན་བརྩེ་རིན་པོ་ཆེ་འདི་མདོ་མཁྱེན་བརྩེ་སྤྲུལ་སྐུ་རེད་ཟེར་གསུངས་གནང་གི་འདུག་ལགས་སོ། དེ་ང་ཚོས་ངོ་མ་ཧ་གོ་གི་ཡོད་མ་རེད་བ། ལགས་སོ། ཨ་ལགས་ཟངས་དཀར་རིན་པོ་ཆེ་མཇལ་འཕྲད་དང་པོ་དེ་དུས་བྱུང་བ་རེད། ལགས་སོ། ལགས་སོ། དེ་ནས་རིན་པོ་ཆེ་བོད་ལ་ག་པར་ཕེབས་ན་ཡང་ཆ་ཚང་མཉམ་དུ་གསུང་བསྒྱུར། ཕལ་ཆེར་ཐེངས་དང་པོ་སྐབས་དེ་རང་རེད་ཤག་ལགས་སོ། ཨ་ནི་ཟངས་དཀར་རིན་པོ་ཆེ་ཆིབས་བསྒྱུར་གནང་། འདུག་སེ་བྱས་ནས་དཔེ་དུས་ཚོད་ཡུན་རིང་པོ་མ་རེད་དེ། ཡིན་ནའི་དཔེ་མ་སྲིད་སྐྱིད་པོ་བྱུང་། ལགས་སོ། དེ་རེད། དེ་ནས་ཅིག་ཞེ་ཆེན་དུ་བ་ཕེབས་དུས་ལ་ད་མཁྱེན་བརྩེ་རིན་པོ་ཆེ་སྔོན་མ་ནས་མཇལ་མྱོང་མཁན་དེ་འདྲ་བླ་མ་མང་པོ་འདུག་ལགས་སོ། ཁོང་རྣམ་པ་ཚང་མ་མཇལ་འཕྲད་གནང་། དེ་འདྲ་གནང་རེད། དེ་ནས་སྨིན་གྲོལ་གླིང་ལ་ཕེབས་དུས་སྐབས་སུ་ཡང་གངས་རི་ཐོད་དཀར་གྱི་བཞུགས་བསྡད་མཁན་སྨིན་གྲོལ་གླིང་གི་དེ་ཅིག་གངས་རི་ཐོད་དཀར་གྱི་བླ་མ་ཟེར་བཞུགས་ཀྱི་ཡོད་ས་རེད། དེ་ཚོ་ཡང་མཁྱེན་བརྩེ་རིན་པོ་ཆེ་སྔོན་མ་ནས་མཇལ་མྱོང་འདུག་ད་དེ་འདྲ་ཅིག་ཁོང་རྣམ་པ་མཇལ་འཕྲད་གནང་དུས་དཔེ་ཐུགས་སྤྲོ་བའི་རྣམ་པ། ལགས་སོ། ང་ཚོའི་མཁྱེན་བརྩེ་རིན་པོ་ཆེ་ད་དགུང་ལོ་གཞོན་གཞོན་ཡིན་དུས་རེབ་གོང་ལ་ཕེབས་འདུག་བ་ལ། དེ་རེབ་གོང་ནས་རྗེས་ནས་ཕེབས། སྔགས་མང་གི་ཕྱོགས་དེ་ཚོ་ནས་ཡང་རྗེས་མ་འབྲེལ་བ་བྱུང་ཡོད་རེད་པས་ལ། དེ་ལོ་རྒྱུས་ཁྱད་མཚར་པོ་ཅིག་ཡོད་རེད། ལགས་སོ། མཁྱེན་བརྩེ་རིན་པོ་ཆེ་85ལོ་ལ་རྒྱ་ནག་རི་བོ་རྩེ་ལྔ་ལ་གདན་དྲངས་འདུག་ལགས་སོ། ཕེབས་མཛད་རེད། གཞུང་གི་གྲ་སྒྲིག་བྱས་ནས། དེ་ནས་མཁྱེན་བརྩེ་རིན་པོ་ཆེ་ཕེབས་གྲུ་ནང་ལ་ཕེབས་ནས་ཕ་ནས་ཡར་ཕྱིན། རི་དབུས་མ་དེ་ཡར་རྩེ་ལ་ཡར་མོ་ཊ་ལམ་ཁ་འདུག་རྒྱབ་ནས་གདན་འདྲེན་ཞུས་སོང་། ལགས་སོ། ང་ཚོ་མདུན་ནས་ཡར་གོམ་པ་བརྒྱབ་ནས་ཡར་ཕྱིན། ང་པར་ཆས་འདྲ་ཅིག་འཁྱེར་ཡོད། དེ་ནང་ལ་སྔགས་པ་ཁ་ཤས་ཀྱིས་སྦྱིན་སྲེག་འདྲ་ཅིག་བླུགས་བསྡད་འདུག་ལགས་སོ། དེ་ནས་ངས་དེ་ན་པར་འདྲ་བརྒྱབ་ནས་སྔགས་པ་གཅིག་གིས་ཁྱོད་ག་ནས་ཡིན་ཟེར་ན་ང་རྒྱ་གར་ནས་ཡིན་ཟེར་ལབ་ཡིན། སུ་མཉམ་དུ་ཡོང་ཡིན་ཟེར། མཁྱེན་བརྩེ་རིན་པོ་ཆེ་མཉམ་དུ་ཡོང་ཡིན་ཟེར་ཡིན་ཏེ། ཁོ་ཚོས་དེ་མགོ་མཁྱེན་བརྩེ་རེད་རྩ་ནས་བསམ་མི་འདུག་བ་ལ། དེ་ནས་ང་དེ་ནས་པར་བརྒྱབ་ཅིག་དེ་ནས་ཡར་སོང་། ཡར་སོང་མཁྱེན་བརྩེ་རིན་པོ་ཆེ་ཡར་བཞུགས་འདུག་དེ་ནས་ཡི་གེ་ཅིག་ཐུགས་སྨོན་འདྲ་གནང་། དེ་ནང་དེ་རིན་པོ་ཆེ་མར་ཕེབས་སོང་། ཆུ་ཚོད་1ཙམ་བཞུགས་བྱས་མར་ཕེབས་སོང་རེད། ཕྱིས་སུ་དེ་ལོ་རྒྱུས་གོ་ཡོང་དུས་སྐབས་སུ་སྔོན་མ་རེབ་གོང་ལ་མཁྱེན་བརྩེ་རིན་པོ་ཆེ་བསྟན་འཛིན་གསུང་འདུས་ཀྱི་སློབ་མ་ཁོང་རྣམ་པ་རེད་འདུག་བ་ལ། སྦྱིན་སྲེག་ཨོ་ལགས་སོ། དེ་ནས་རིན་པོ་ཆེ་དང་ཁོང་རྣམ་པ་བར་ལ་ད་དངོས་གནས་ཅིག་མི་ཊར་300ཙམ་མ་གཏོགས་མེད་པའི་ས་ཆ་ལ་སླེབས་རེད་དེ། ཡིན་ན་ཡང་ཅིག་ད་རྩ་ནས་མཇལ་ཡག་སྐལ་བ་མ་བྱུང་བ་རེད། ལགས་སོ་ལགས། དེ་ཕྱིས་སུ་གོ་དུས་སྐབས་སུ་ཁོང་ཚོ་མཁྱེན་བརྩེ་རིན་པོ་ཆེ་ད་རྗེས་མ་དེ་མགོ་མཁྱེན་བརྩེ་རེད་འདུག་ཟེར་ཏེ་ཧ་གོ་དུས། དེ་ནས་དེ་རི་བོ་རྩེ་ལྔ་གི་ཡོད་ས་གི་ད་སྤྲོ་སྡེ་ཚང་མ་སྒོ་བརྡུངས་ནས་འཚོལ་བསྡད་ཡོད་ས་རེད། དེ་ནས་རྙེད་མི་འདུག་ཁོང་ཚོ། ལགས་སོ། དེ་ནས་ངོ་མ་རིན་པོ་ཆེ་མཇལ་ཐུབ་ཡོད་མ་རེད། དེ་ཐག་ཉེ་པོ་ཅིག་བྱུང་རེད། ལགས་སོ་ལགས་སོ། མཇལ་འགྲོ་མཇལ་འགྲོ་རེད། ད་ཡིན་ན་དེ་ཡང་ཅིག་མཇལ་སྟངས་གཞན་ཞིག་ཡིན་གྱི་རེད་བསམ་གྱི་འདུག་རེད་བ། ད་རི་བོ་རྩེ་ལྔ་རང་གི་ངོས་ནས་རེད་བ་ལ། དེ་འདྲ་ཡིན་དུས་དེ་ཁོང་རྣམ་པ་གི་དེ་ཡང་ཅིག་བྱས་ན་མཇལ་སྟངས་གཞན་པ་ཞིག་ཡིན་གྱི་རེད་བསམ་གྱི་འདུག་ཡིན་ཆོག་གི་འདུག་དེ་ཁ་འགར་ཚང་ང་བདུན་ཕྲག་སྔ་མ་ལ་འཇར་པན་ཅིག་སོང་ཡིན། འཇར་པན་ལ་ད་ལྟ་སྤྱན་རས་གཟིགས་ཀྱི་ལྷ་ཁང་ཞིག་འདུག་བ། འཇར་པན་གྱི་ལྷ་ཁང་ཁག་མང་ཆེ་བ་གི་ཡང་ཅིག་ཁོང་ཚོ་ཅིག་ཆོས་བརྒྱུད་ཀྱི་ཁྱད་པར་ཅིག་ཡོད་ས་རེད། ལྷ་ཁང་དེ་ཚོ་ནང་གི་ལྷ་དེ་ཚོ་འཇིག་མི་འདུག་བ། སྒོ་ཡོལ་བ་འདྲ་བོ་ཅིག་འདུག་ཡིན་ན་ཡང་གནའ་གི་ཡི་གེ་རྙིང་པ་གི་ཤ་ཚ་མོ་ཞེ་པོ་ཅིག་བྲིས་འདུག་སངས་རྒྱས་ཀྱི་ཞལ་ལ་མདུན་རྒྱབ་ཡོད་མ་རེད། ཁྱོད་རང་ག་བ་ཡོད་པ་དེ་སངས་རྒྱས་དང་མདུན་ཡོད་རེད་ཟེར། ད་ང་ཚོ་གི་ཤར་གི་འདི་ཐ་ལེ་བ་ཟེར་གསང་བ་སྙིང་པོ་ནང་སོང་གསང་བ་ཞིག་དེ་དྲན་བཅུག་སོང་ཡ། དེ་ད་ལྟ་ཁྲོ་ཆུ་ན་དེ་ག་རང་ལྷ་ཁང་ན་འདུག་དེ་ཚིག་དེ་དཔེ་གསལ་པོ་ཡག་པོ་ཞེ་པོ་ཞིག་བྲིས་འདུག་དེ་འདྲ་ཡིན་དུས་ད་དེ་ཡང་ཁོང་རྣམ་པ་གི་དོན་གྱིས་དེ་སྔོན་མཁྱེན་བརྩེ་རིན་པོ་ཆེ་དང་རི་བོ་རྩེ་ལྔ་ ཡིན་ས་རེད། མཇལ་སོང་བ་འདྲ་བོ་ཞིག་ཡིན་གྱི་རེད་བ་ལ། དེ་འདྲ་ཡིན་དུས་ད་དེ་ཡང་སྤྱིར་ང་དྲི་བ་གཅིག་དེ་ད་དཔེར་ན་ཁ་ཉིན་དགེ་སློང་མ་ཐོ་གི་དེ་འདྲ་གསུང་གི་འདུག་མི་ཐོ་གི། དཔེར་ན་མཁྱེན་བརྩེ་རིན་པོ་ཆེ་ཞལ་ཁྱོན་ནས་མཇལ་མ་མྱོང་མཁན། དེ་བཞིན་དུ་ནང་པ་ལའང་ཆ་རྒྱུས་དང་དེ་འདྲའི་གོ་རྟོགས་གང་ཡང་མེད་མཁན་དེ་འདྲ་ཡང་སྐུ་པར་མཇལ་བ་ཙམ་གྱིས་སྣང་བ་དབང་མེད་དུ་འགྱུར་ནས། དེ་ནས་ཅིག་དེ་འདྲའི་གི་ཅིག་བག་ཆགས་གཏིང་ཟབ་པོ་བཞག་པ་ཙམ་དུ་མ་ཟད་ཅིག་ནང་པ་ཁོ་རང་ལ་ཞུགས་སོང་ཅིག་དེ་འདྲའི་ཡང་ཡོད་རེད་གསུང་གི་འདུག་དེ་འདྲ་ཡིན་དུས་ཀྱི་ད་སྤྱིར་བཏང་གི་སྒྲ་བསྒྱུར་མར་པའི་མགུར་གཅིག་གི་ནང་ལ། སྐུ་མཐོང་བས་ང་རྒྱལ་རི་བོ་བསྙིལ། གསུང་ཐོས་པས་ཐ་མལ་སེམས་རྒྱུད་གྲོལ་ཟེར་བའི་ཚིག་ཅིག་ཡོད་རེད་ལ། དེ་འདྲ་བ་ཡིན་དུས་ཀྱི་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་དམིགས་བསལ་གྱི་དེ་འདྲའི་གི་ཁྱད་དུ་འཕགས་པའི་ཅིག་ཡོན་ཏན་ཅིག་འདུག་བ་ལ། དེ་འདྲ་ཡིན་དུས་ཀྱི་དེའི་གི་གཙོ་བོ་གི་ད་རྒྱུ་མཚན་ཟེར་ན་འདྲ། ཁྱེད་ཀྱི་དགོངས་ན་དེ་ཅིག་གཞན་དང་མ་འདྲ་བའི་དེ་འདྲའི་གི་ཅིག་ཁྱད་ཆོས་ཅིག་ཡོད་པ་དེ་ག་འདྲ་འདྲ་བ་ཞིག་དགོངས་ཀྱི་འདུག་ད་དེ་ལོ་རྒྱུས་དེ་འདྲ་མང་པོ་འདུག་ལ། ལགས་སོ། ཅིག་གསུངས་དང་། ང་ཚོས། སྤྱིར་བཏང་གཅིག་དེ་ད། དགེ་སློང་མེ་ཏོག་ཁོང་རང་ཡིན་ན་དཔེ་དམིགས་བསལ་ཅིག་རེད་བསམ་གྱི་འདུག་ལགས་སོ། ཁོང་དང་པོ་སྐྱེས་ཡོང་དུས་སྐབས་སུ་ཕ་མ་ནང་པ་མ་རེད་ལ། ལགས་སོ། ནང་པ་མ་རེད། ཁོང་སྐྱེས་ཡོང་དུས་དེ་ནི་ཕྱི་རྒྱལ་གྱི་ལུགས་སྲོལ་ལ་ད་ཨ་ཕ་འདི་གིས་ཨ་མ་དེ་ལ་ཅིག་རྔན་པ་ཅིག་སྤྲད་ཡ་ལུགས་སྲོལ་ཡོད་ས་རེད། ལགས་སོ། དེ་ནི་ཨ་ཕ་འདི་ད་ཁོ་ཡང་ནང་པ་དང་འབྲེལ་བ་རྩ་ནས་ཡོད་མ་རེད། དེ་ནི་དེབ་ཚོང་ཁང་དེ་འདྲ་ཅིག་དང་འགྲོ་ཡོང་དུས་སྐབས་སུ་པད་མ་བཀའ་ཐང་ཕ་རན་སི་སྐད་ལ་བསྒྱུར་བཞག་པ་ཞིག་ཁོས་རྙེད་འདུག་བ་ལ། ཨོ་ལགས་སོ། དེ་ནས་དགེ་སློང་མེ་ཏོག་དང་པོ་སྐྱེས་ཡོང་དུས་ཀྱི་རྔན་པ་དེ་ཨ་མ་ལ་རྔན་པ་དེ་པད་མ་བཀའ་ཐང་དེ་སྤྲད་བཞག་འདུག་ཨ་ཙི་དེ། དེ་འདྲ་ཞིག་དེ་སྔོན་མ་ནས་རང་མེ་ཏོག་ཁོང་ཡང་ཅིག་ད་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཕར་ག་རེ་ཞབས་འདེགས་ཞུ་མཁན་གྱི་ཅིག་སྤྲུལ་པ་བཟོ་འདྲ་པོ་ཅིག་རེད་བསམ་གྱི་འདུག་ངས་མཚམས་མཚམས། ལགས་སོ། དེ་ཡིན་དུས་མེ་ཏོག་ཁོང་དཔེ་བཀའ་དྲིན་ཆེན་པོ་རེད་ལ། རིན་པོ་ཆེ་ག་ན་ཕེབས་ན་ཅིག་པར་ཆས་ཅིག་འཁྱེར་ནས་དེ་ནས་ཅིག་དུས་ཚོད་ག་དུས་རག་ན་སྐུ་པར་བརྒྱབ་བསྡད་ཡ་འདྲ་པོ། དེ་ནས་སྒྲ་འཁོར་ལོ་དེ་སྐབས་ལ་ང་ཚོ་ཊེབ་རི་ཀོ་ཌར་ཟེར་རུ། ལགས་སོ། ཐབས་ཆག་ཅིག་མ་གཏོགས་ཡོད་མ་རེད་དེ། ལགས་སོ། བཀའ་ཆོས་ག་དུས་གནང་ན་དེ་ནས་དེ་ཡང་རི་ཀོ་ཌ་བྱེད་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་ཕལ་ཆེར་འདི་འདྲའི་ཆུ་ཚོད་འདྲ་པོ་ཆགས་ཤིང་ཆུ་ཚོད་400་ཙམ་ཡོད་རེད་ལ། ལགས་སོ། རི་ཀོ་ཌིང་རིན་པོ་ཆེ་གསུང་། ལགས་སོ། ད་ལྟ་ང་ཚོ་ག་ལེ་ག་ལེ་མར་བསྒྱུར་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་དེ་ནས་ད་རིན་པོ་ཆེ་གི་གསུང་ཆོས་དེབ་དེ་ཚོ་མར་མཇལ། སྐུ་པར་ཚོ་མཇལ་ཡོང་དུས་དཔེ་དད་པ་དག་སྣང་འདྲེས་ནས་དེ་ནས་ནང་པ་ལ་ཞུགས་འགྲོ་མཁན་དཔེ་མང་པོ་རེད་ལ། དེ་ཡིན་དུས་ད་འཇམ་དབྱངས་མཁྱེན་བརྩེ་གི་སྤྲུལ་པ་ཡིན་ཡོང་དུས་རིས་མེད་བསྟན་པའི་མངའ་བདག་རེད་བ་ལ། ལགས་སོ། དེ་འདྲ་ཡིན་དུས་སྐབས་སུ་རིན་པོ་ཆེ་གི་སྐུ་པར་ལ་དང་བ་འདྲེན་ནས་དེ་ནས་ཆོས་བརྒྱུད་ཁག་སོ་སོ་ལ་ཞབས་ཕྱི་ཞུ་བསྡད་མཁན་དེ་འདྲ་མང་པོ་མཇལ་ཡ་ཡོད་རེད། ལགས་སོ། དཔེར་ན་འབྲུག་ལ་ད་འབྲུག་པ་བཀའ་བརྒྱུད་ཀྱི་ད་གདན་ས་ཐིམ་ཕུག་དེ་སྟེང་ལ་མགུར་སྟོན་པ་སྐུ་ཆེན་པོ་ཅིག་བཞེངས་ཡོད་རེད། ལགས་སོ་ལགས་སོ། ཅེས་དཔེ་མ་སྲིད་ཀྱི་ད་ཆེན་པོ་ཅིག་བཞེངས་ཡོད་རེད། དེ་ཉི་མ་ཅིག་ང་གནམ་གྲུ་ནང་ལ་ཚུར་ཡོང་དུས་སྐབས་སུ། དེ་འདྲའི་སིང་ག་པུར་དུ་བ་ཅིག་ནས་རྒྱ་མི་ཞིག་ཐུག་གི་འདུག་ལགས་སོ། ཁྱོད་ག་ནས་ཡིན་ཟེར་གི་འདུག་དེ་ང་འབྲུག་ནས་ཡོང་ཡིན་ཟེར། ཨ་ལས། བླ་མ་སུ་ཡིན་ཟེར། བླ་མ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཡིན་ཟེར། ལམ་སང་ཁོས་དེ་འདྲའི་དངུལ་ཁུག་དེ་ཚུར་ལེན་དེ་འདྲ་ཟེར་བ་མཁྱེན་བརྩེ་རིན་པོ་ཆེ་སྐུ་པར་ཅིག་བསྟན་གི་འདུག་དེ་ནས་ཕྱིས་སུ་བྱས་ཡོང་དུས་ཁོ་ནང་པ་ཆོས་ལ་དོ་སྣང་དང་དད་པ་མེད་མཁན་ཅིག་ཡིན་ས་རེད། ལགས་སོ། དེ་ནས་མཁྱེན་བརྩེ་རིན་པོ་ཆེ་གིས་ད་ལྟ་དེ་མེ་ཏོག་ལགས་ཀྱིས་བཀྲམ་བཞག་པའི་དེབ་ཅིག་མཇལ་ཡོང་དུས་དེ་ནས་ཁོ་སེམས་པ་འགྱུར་ནས། དེ་ནས་དཔེ་མ་སྲིད་ཀྱི་ཆོས་ལ་དད་པ་བྱས་ནས་དེ་ནས་ད་འབྲུག་གི་སྟོན་པ་སྐུ་ཆེན་པོ་དེ་སྦྱིན་བདག་དེ་ཁོང་རེད་ཤག་འདུག་ལགས་སོ་ལགས་སོ། ད་དེ་ཧ་ལས་པ་རེད། དེ་འདྲ་རེད། ད་དེ་ནང་བཞིན་གྱི་ད་ལྟ་དཔེར་ན་སི་པེན་ཕྱོགས་ལ་ས་སྐྱ་གི་གཙུག་ལག་ཁང་ཆེན་པོ་ཅིག་བཞེངས་ཡོད་རེད། ཕ་ལས། ལགས་སོ། གྲྭ་པ་སྟོང་ཕྲག་ཙམ་བཞེངས་མཁན་ཤོང་མཁན་དེ་འདྲའི་གཙུག་ལག་ཁང་ཆེན་པོ་ཅིག་སི་པེན་ལུང་པ་ལ་བཞེངས་ཡོད། ལགས་སོ། ཁ་སང་ང་འགྲོ་དུས་སྐབས་སུ་དེ་བཞེངས་ཡ་ལས་ཀ་བྱེད་མཁན་མི་དེ་ཚོ་ཡང་ང་ཕྱོགས་སུ་ཐུག་སོང་ཐུག་སོང་། ཁོང་ཚོ་དེ་ནི་གོང་མ་རིན་པོ་ཆེ་མཇལ་ཡ་གི་རྐྱེན་དེ་མཁྱེན་བརྩེ་རིན་པོ་ཆེ་སྐུ་པར་དེ་འདྲའི་དེབ་ཅིག་མཇལ་སོང་། ཨ་ནི་དེ་ནས་དཔེ་མ་སྲིད་ཀྱི་ནང་པའི་ཆོས་ལ་དད་པ་བྱས་ནས་དེ་ནས་ནང་པའི་བླ་མ་ཅིག་འཚོལ་ཡོང་དུས་དེ་ནས་ས་སྐྱ་གོང་མ་མཇལ་སོང་། ལགས་སོ། དེ་ནས་དེ་བྱས་ནས་ད་ལྟ་དེ་དགོན་པ་དེ་ཁོང་ཚོས་བཞེངས་པ་ཡིན་ཟེར་གྱི་འདུག་ལགས་སོ་ལགས་སོ། དེ་འདྲ་ཡིན་དུས་གང་ཟག་གང་ལ་ཅིག་དེ་ནང་ནས་ལྷག་པར་དུ་དམིགས་བསལ་ཅིག་མཁྱེན་བརྩེ་རིན་པོ་ཆེ་སྐུ་བཞུགས་པའི་སྐབས་ལ་ད་ཅིག་སྤྱི་བཏང་གི་སྐུ་མདུན་ལ་ཡོང་བསྡད་མཁན་དམིགས་བསལ་གྱི་རིན་པོ་ཆེ་མཉམ་དུ་ཧ་ཅང་གི་འབྲེལ་བ་ཤུགས་ཆེན་པོ་མེད་མཁན་དེ་ཚོ་ཕྱིས་སུ་མཁྱེན་བརྩེ་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཅིག་འབྲེལ་བ་ཆེ་རུ་འགྲོ་ནས་གཉིད་ལམ་ནང་ལ་ཡང་ནས་ཡང་དུ་མཇལ་ནས། ལགས་སོ། ཅིག་འབྲེལ་བ་ཆེ་རུ་ཆགས་འགྲོ་མཁན་དེ་འདྲའི་མང་པོ་ཅིག་ལགས་སོ། འདུག་དེ་ང་རང་འདྲ་པོ་མཚོན་ན་ད་འདི་ང་ཞག་རྩིས་ལུང་བསྟན་སྐད་ཆ་མིན་ཏེ་ཕལ་ཆེར་ད་ལྟ་བར་དུ་བདུན་ཕྲག་གཅིག་གི་ནང་ལ་གཉིད་ལམ་ནང་ལ་ཐེངས་གཅིག་མ་མཇལ་བ་ཕལ་ཆེར་ཡོང་གི་མི་འདུག་ལགས་སོ་ལགས་སོ། དེ་འདྲ་འདྲ་པོ་ཞིག་ད་དེ་རིན་པོ་ཆེ་ཁོང་རང་གི་ཅིག་གདུལ་བྱ་འཕྲིན་ལས་ལ་ཅིག་འཕྲིན་ལས་ཀྱི་འཇུག་སྟངས་དེ་དམིགས་བསལ་ཅིག་ཡིན་ས་རེད་བསམ། ལགས་སོ་ལགས་སོ་ལགས་སོ། ད་དེ་བསམ་གྱིས་མི་ཁྱབ་པ་རེད་འདུག་དེ་ནས་ད་སྤྱིར་བཏང་གི་དེ་རིང་རིན་པོ་ཆེ་དང་བཀའ་མོལ་ཞུ་ཐུབ་ཡ་དེ་ཅིག་འཕྲལ་གྱི་གནས་སྐབས་ཙམ་མ་ཡིན་པར་ཅིག་མ་འོངས་པར་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ད་ཅིག་རྣམ་ཐར་ཟེར་བ་དེ་ད་དངོས་སུ་ཤར་སོང་བ་མེད་ན་དེ་ནས་དེ་ཤར་ཟིན་གྱི་སློབ་མ་དེ་ཚོ་གི་ཤར་ནས་དང་དེ་གི་ད་ཐུགས་ལ་གང་ཡོད་པ་དེ་ཨང་རྩ་བའི་རྩ་བ་རེད་བ་ལགས། དེ་ནས་ནི་དེ་ཁྱེད་ཀྱིས་དེ་རིང་གསུང་བ་དེ་ཚོ་ང་ཚོ་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་དང་། དེ་གི་ནང་དོན་གྱི་དཔེ་མཚོན་རེ་རེ་ཡང་ཧ་ཅང་སེམས་འགུལ་ཐེབས་པ་དང་རིན་ཐང་ཆེན་པོ་ཆགས་སོང་ལ། ད་དེ་ཡང་ཅིག་ཆེ་ཆེ་ཁོ་རང་ཆེད་དུ་ཡར་སྙན་ངག་གི་སྒྲོ་བཏགས་འདྲ་བོ་དངོས་གནས་མིན་པ་ལ། ལགས་སོ་ལགས་སོ། དེ་ནི་དཔེ་མི་སྲིད་པའི་གི་ལོ་རྒྱུས་རང་གི་ངོས་ནས་ཡང་རིན་ཐང་ཆེན་པོ་དེ་འདྲ་ཞིག་ཆགས་སོང་། ཡིན་ན་ཡང་ད་དཔེ་མང་པོ་བཀའ་འདྲི་ཞུ་ཡ་འདུག་ཡིན་ན་ཡང་ད་དེ་རིང་དེ་འདྲ་འདྲ་མ་འོངས་པ་ན་ཡང་དུས་ཚོད་ཡོད་དུས་སྐུ་མདུན་ལ་བཅར་ནས་ཡང་དེ་འདྲའི་གི་ཅིག་མཛད་པ་རྣམ་ཐར་གི་ཆ་ལ་ཅིག་དེ་འདྲའི་གི་ཡང་བསྐྱར་ཅིག་ད་རུང་ཅིག་ཆ་ཤས་གཞན་པ་དང་ངོས་གཞན་པ་དེ་འདྲ་ལ་མང་པོ་བཀའ་འདྲི་ཞུ་ཆོག་ཡ་གི་དེ་འདྲའི་གོ་སྐབས་ཡོང་ཡ་གི་གསོལ་བ་འདེབས་གི་ཡོད་ལ། ལགས་སོ། དེ་ནས་དེ་དང་མཉམ་དུ་ད་མཐའ་མ་དེ་ལ་ངས་ད་གི་ད་ཅིག་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་གི་ཅིག་རིགས་དང་ཆོས་གཉིས་ཆར་གི་ངོས་ནས་ཁྱེད་ཅིག་ད་ལྟའི་ཆ་ལ་ད་ཅིག་ང་ཚོའི་འཇིག་རྟེན་གྱི་བཤད་སྟངས་ཡིན་ན་ཕལ་ཆེར་ཚབ་མཚོན་ལྟ་བུ་ཞིག་ཆགས་བསྡད་ཡོད་རེད་བསམ་གི་འདུག་རེད་བ་ལ། དེ་འདྲ་ཡིན་དུས་གི་ཁྱེད་ཀྱི་ངོས་ནས་ཅིག་ད་ཁོང་གི་སློབ་མ་དང་སློབ་བརྒྱུད་དེ་ཚོ་གི་ད་ཅིག་དེ་གི་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་རྫོགས་པའི་ཞབས་ཏོག་ཅིག་ཞུ་དགོས་ན། ད་དེ་བཞིན་དུ་ནི་ཡེ་ཤེས་ཀྱི་ད་ཤེས་བྱའི་དགོན་པ་འདྲ་བོ་ཡིན་ན་ཅིག་དམིགས་བསལ་གྱི་ད་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་དང་ཁྱེད་རྣམ་པ་གཉིས་ཀྱི་ཅིག་ད་ཅིག་ལྷག་པར་གྱི་ཅིག་འབྲེལ་བ་ཡོད་པ་དེ་འདྲ་ཡིན་དུས་ད་དེ་དང་ད་ཅིག་ཡང་ཅིག་འབྲེལ་བའི་ཡང་ཅིག་ཆོས་བརྒྱུད་དང་སློབ་བརྒྱུད་ཡང་ཡོད་རེད། དེ་ཚང་མ་གི་ངོས་ནས་གཙོ་བོ་དམིགས་བསལ་དེ་གི་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཅིག་སློབ་མ་སློབ་བརྒྱུད་རྣམས་ཀྱི་དགོངས་པ་ག་འདྲ་ཅིག་བཞེས་དགོས་ཀྱི་འདུག་ཕྱག་ལས་ག་འདྲ་ཅིག་གནང་ན་སྐྱབས་རྗེ་གཏེར་མགོན་མཁྱེན་བརྩེ་རིན་པོ་ཆེ་ཐུགས་མཉེས་ཤོས་དེ་ཆགས་ཀྱི་ཡོད་རེད་ཟེར་ཡག་ཅིག་ཡོད་རེད་བ་ལ། ད་དེ་མང་པོ་གསུང་རྒྱུ་ཡོད་རེད་དེ་ཡིན་ན་ཡང་དེ་ནང་ནས་ཅིག་ཡང་སྟབས་བདེ་ཅིག་གསུང་རོགས་ལ། ད་དེ་མདོར་བསྡུས། ད་དེ་ང་རང་ཚོ་ནམ་རྒྱུན་གསུང་དེ་ཡང་རབ་སྒྲུབ་པའི་མཆོད་པ་དེ་རང་ཆགས་བསྡད་ཡོད་རེད། ལགས་སོ། མཁྱེན་བརྩེ་རིན་པོ་ཆེ་ཁོང་རའི་སྐུ་མདུན་ལ་ཅིག་ཡོང་མཁན་དེ་ཚོ་དངོས་གནས་ཀྱི་ཅིག་ང་ཚོའི་མིག་གིས་མཐོང་ཐུབ་པ་ཅིག་ལ་ཅིག་རྒྱུ་ཡོད་མཁན་མེད་དང་ཅིག་ཐོབ་གོ་ས་ཡོད་མེད་ལ་རྩ་ནས་གཟིགས་རྟོག་གནང་གི་མ་རེད་བ་ལ། ལགས་སོ། ཁོ་ཉམས་ལེན་ཡག་པོ་བྱེད་མཁན་ཅིག་ན་དེ་ཁོང་ཐུགས་མཉེས་ཤོས་གནང་དེ་བརྩེ་བ་ཆེ་ཤོས་གནང་དེ་ག་ས་ག་ལ་ཁྲིད་མཛད་དེ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་རིན་པོ་ཆེ་ཐུགས་དགྱེས་པའི་མཆོད་པ་དེ་རབ་སྒྲུབ་པའི་མཆོད་པ་དེ་རང་རེད། ལགས་སོ། དེ་མ་གཏོགས་གཞན་གང་ཡང་བྱེད་མི་འདུག་ལགས་སོ། ལགས་སོ། བཀའ་དྲིན་ཆེ། དེ་ནས་ང་ཚོ་དེ་རིང་རོང་ཟོམ་བརྙན་འཕྲིན་ལ་དེ་ནས་ད་སྐྱབས་རྗེ་རིན་པོ་ཆེ་མཆོག་གི་དངོས་སུ་དེ་ལྟ་བུའི་དེ་གི་ཧ་ཅང་གི་དེ་གི་གལ་འགངས་ཆེ་བའི་དེ་གི་བཀའ་སློབ་དང་དེ་གི་བཅར་འདྲི་གི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། རིན་པོ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ན་མོ་བུདྡྷ།